ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཨ་མི་རི་ཀའི་གྲོང་ཁྱེར་བོ་སི་ཊོན་ནང་ལ་གནས་འཁོད་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་ངག་དབང་སངས་སྒྲོལ་ལགས་ཡིན། ཁོང་ལོ་ངོ་ཆུང་དུས་སྐབས་སུ་ལྷ་སར་ཞི་རྒོལ་གྱི་ལས་འགུལ་ཞིག་དང་འབྲེལ་བའི་ཐོག་ནས་འཛིན་བཟུང་བཙོན་འཇུག་ཐེངས་དང་པོ་དེ་བྱས་ཡོད་པ་དང་། དེ་ནས་བཙོན་གྲོལ་ཐོབ་པའི་རྗེས་སུ་ཁོང་གིས་སླར་ཡང་ངོ་རྒོལ་གྱི་རྔམ་སྟོན་བྱས་ཏེ། ལྷ་སའི་གྲྭ་བཞི་བཙོན་ཁང་ནང་ལ་བཙོན་འཇུག་བྱས་འདུག་གྲྭ་བཞི་བཙོན་ཁང་ནང་ལ་ཡོད་པའི་སྐབས་སུ། ཁོང་དང་ཁོང་གི་བཙོན་གྲོགས་ཚོས་ལས་འགུལ་མ་འདྲ་བ་མང་པོ་ཅིག་སྤེལ་ཏེ། ཁོང་ལ་བཙོན་འཇུག་གི་དུས་ཡུན་ཕར་འགྱངས་ཐེངས་གསུམ་བྱས་ཡོད་པའི་གནས་ཚུལ་བྱུང་འདུག་ངག་དབང་སངས་སྒྲོལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངག་དབང་སངས་སྒྲོལ་ལགས། ཁྱེད་རང་འཛིན་བཟུང་བཙོན་འཇུག་བྱས་པ་ཐེངས་དང་པོ་དེ་1990ལོ་ལ་རེད་ཤག་སྐབས་དེ་དུས་ཁྱེད་རང་ལོ་ག་ཚོད་ཡིན་ན། དེ་དུས་ང་ལོ་13རེད། ལགས། ད་ལོ་ངོ་ཆུང་ངུ་དེ་འདྲའི་ཅིག་སྐབས་སུ་ངོ་རྒོལ་ལས་འགུལ་ལ་མཉམ་ཞུགས་བྱེད་ཀྱི་སེམས་ཤུགས་དེ་དང་སྐུལ་མ་དེ་ག་འདྲ་བྱས་ནས་བྱུང་ཡིན་ན། རྣམ་པ་ཚོས་ཁྱོད་རང་གི་སྐབས་དེ་དུས་ཀྱི་ངོ་རྒོལ་ལས་འགུལ་ལ་ག་རེ་བྱས་ནས་མཉམ་ཞུགས་བྱས་ཡིན་པས། ད་སྤྱིར་བཏང་ངོས་ནས་ད་ལྟ་ཁྱེད་རང་གོང་གསུངས་ནང་བཞིན་རེད། ད་ལོ་13ལབ་དུས་ཙམ་པ་ད་ཕྲུ་གུ་དཔེ་ཆུང་ཆུང་རོབ་ཅིག་རེད། ཨ་ནི་རྩེད་མོ་རྩེ་བསྡད་ཡ་དུས་ཚོད་ཅིག་རེད། ད་དེའི་སྐབས་ལ་ད་བོད་ནང་ལོགས་ཆ་བཞག་པ་ཡིན་ན། ང་གཅིག་པོ་ཙམ་མ་རེད། སྤྱིར་བཏང་ད་བོད་ནང་ལོགས་གནས་སྟངས་དེ་ཚང་མ་ལོག་གི་མཐོང་གསལ་རེད་པ། རྒྱ་མིས་བོད་ནང་ལོགས་བྱེད་སྟངས་ག་འདྲ་ཞིག་ཡིན་ནའི་ང་རང་འདྲ་པོ་ཅིག་ལ་ད་དེའི་སྐབས་ལ་ཡིན་ན་ཆབ་སྲིད་གོ་རྟོགས་ད་རྩ་བ་ཉིད་ནས་ཡོད་མ་རེད། ད་སྤྱིར་བཏང་ད་ལྟའི་ཆབ་སྲིད་ཀྱི་གོ་ཚུལ་མེད། ཡིན་ནའི་དེའི་སྐབས་ལ་ད་དེ་བས་ཆབ་སྲིད་གོ་རྟོགས་དེ་འདྲ་ག་གེ་ཅིག་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་གནས་ཚུལ་དེ་དེ་འདྲ་ཞིག་ད་ག་འདྲས་ད་ན་ཞུགས་ཐུབ་རེད་ཟེར་ན། ད་གཙོ་བོ་གཅིག་བོད་ནང་ལོགས་ལ་ཡ་ད་87དང་པོ་དེ་རེད་པ། ལ་ད་55རྗེས་ལ་འོ་དེ་ནས་འགོ་བཙུགས་ནས་ད་བོད་ནང་ལ་རྔམ་སྟོན་ཁྲོམ་སྐོར་དེ་འདྲས་མཐོང་ཡ་ཡོད་རེད། རྒྱ་མིས་ག་འདྲས་བྱེད་ཀྱི་ཡོད་མེད། ད་རྦད་དེ་ཁོ་རང་ཚོ་ལ་གདུག་རྩུབ་ག་ཚོད་བཏང་གི་ཡོད་མེད་ད་ང་ཚོ་མིག་མཐོང་གི་ཡོད་རེད་པ། ད་དེ་ང་རང་གསལ་པོ་ཞེ་པོ་དྲན་གྱི་འདུག་87དེ་དུས་ང་དེ་དུས་ཆུང་ཆུང་རེད། ཨ་མ་ལགས་མཉམ་དུ་ཡ་དེ་ག་རེ་སྨན་རྩིས་ཁང་གི་མདུན་ནས་ཡར་འགྲོ་བསྡད་དུས་ཨ་ནི་ཁོ་རང་ཚོ་ཁྲོམ་སྐོར་གནང་བྱས་ཕེབས་པ་མཐོང་སོང་། ཨ་ནི་དེ་དུས་ཁོ་ཚོ་གཟིགས་མོ་ད་དེ་ཚོ་མཐོང་། ཨ་མ་ལགས་ཁོ་རང་ཚོ་མི་རྒན་པ་དེ་ཚོ་ཤུགས་གནང་དུས་ཨ་ནི་སེམས་ནང་ལ་གཅིག་དུ་བ་སྤུ་གུ་ཡིན་ནའི། ད་ག་ནང་བཞིན་དེ་ནས་རིམ་པས་ད་ལྷ་སའི་ས་ནས་ཨ་ནི་ད་87རྗེས་ནས་རིམ་བཞིན་དུ་ད་སྐད་འབོད་ངོ་རྒོལ་སྐད་འབོད་དེ་འདྲ་མང་པོ་གནང་ཡོད་རེད། ཨ་ནི་ང་རང་ཁྱིམ་ཚང་ངོས་ནས་ཆ་བཞག་ནས་པཱ་ལགས་གཙོ་བོ་གནང་ནས་ཁྱིམ་ཚང་ནང་ལོགས་ལ་ལས་འགུལ་འདྲ་མང་པོ་ཅིག་སྤེལ་གནང་གི་འདུག་ཨ་ནི་དེ་དུས་ད་ཚང་མ་ལོག་གི་འདྲ་གནང་དུས་སོ་སོའི་སེམས་ནང་ལ་ད་ཕ་མས་ཡང་སེ་འདྲ་གསུངས་བསྡད་ཡོད་ཙང་ཨ་ནི་སེམས་ནང་ལ་ད་ཆབ་སྲིད་ཤེས་ཀྱི་ཡོད་མ་རེད་དེ། ད་རྒྱ་མི་དང་བོད་པ་ཚོ་དེ་ཐ་དད་ཡིན་པ་ཙང་ལྷག་པར་དུ་རྒྱ་མི་ལབ་དུས་སེམས་ནང་ལ་ཅིག་འཁོན་འཛིན་འདྲ་བོ་ཅིག་ཆགས་ཡོང་གི་འདུག་ཨ། དེ་དུས་ངས་པཱ་ལགས་ལ་ཡང་འདྲ་ཞུ་རྒྱུ་བྱུང་། ད་མི་རྒན་པ་ཚོས་འདྲ་ཕྱག་ལས་མང་པོ་གནང་གི་ཡོད་རེད། ད་ངའི་སོ་འདྲ་གལ་ཆེ་ཐུག་ཡ་སུ་ཡོད་མ་རེད་པ། ངས་པཱ་ལགས་དེ་དུས་ད་ངས་ནི་བོད་རང་བཙན་ཡིན་སྐད་འབོད་བྱས་ནས་ཕན་ཐོགས་རེད་པས། བོད་རྒྱལ་ཁབ་ཕན་ཐོགས་རེད་པས་ཟེར་བཀའ་འདྲི་ཞུ་མྱོང་ཡོད། དེ་པཱ་ལགས་ཡིན་དང་ཡིན། ང་ཚོ་བོད་མི་ཚང་མ་ལོག་གིས་སོ་སོས་ག་རེ་ནུས་པ་དེ་བྱས་པ་ནས་ཕན་ཐོགས་དང་ཐོགས་གསུང་གི་འདུག་འདི་སེམས་ལ་ཞེ་པོ་ཞིག་ད་ག་སོ་རེད། སོ་སོ་རེད་སྙིང་སྟོབས་སོ་རེད། ད་ཅིག་སྤོབས་པ་འདྲ་པོ་ཞིག་ད་ངས་ད་སོ་སོའི་རྒྱལ་ཁབ་དེ་འདྲ་བྱེད་ཐུབ་ཡ་ནུས་པ་འདུག་བསམ་ས་རེད། ཅིག་དགའ་བོ་དགའ་ཚོར་ཅིག་བྱུང་སོང་། ཡིན་ནའི་དེ་དུས་ལམ་སང་དེ་བྱེད་ཡ་བྱུང་ཡོད་མ་རེད། ཡིན་ནའི་རིམ་བཞིན་དུ་ནི་ད་ལྟ་ད་ཐེངས་མ་དང་པོ་དེ་བཙོན་ཁང་ཚུད་དུས་ཙམ་པ་1990ཐམ་པའི་ལོར་ཡ་འདུག་སེ་ང་ཚོ་མི་སྣ་13མཉམ་དུ་ཡ་ནི་འཛུལ་ཞུགས་བྱས་ནས་ནི་རེད། ངག་དབང་སངས་སྒྲོལ་ལགས། ད་90ཐམ་པའི་ལོའི་ངོ་རྒོལ་ལས་འགུལ་སྐབས་སུ་ཅིག་རྣམ་པ་ཚོས་ངོ་རྒོལ་ལས་འགུལ་སྤེལ་ས་དེ་ལྷ་སའི་ཕྱོགས་ག་བ་ལ་སྤེལ་ཡོད་རེད། སྐབས་དེ་དུས་རྣམ་པ་ཚོས་ངོ་རྒོལ་དུས་ཡུན་རིང་ལོས་རོ་ཅིག་ལས་འགུལ་དུས་ཡུན་རིང་ལོས་གནང་ཐུབ་ཡོད་རེད། ད་རྒྱུན་རིང་པོ་ཟེར་བྱེད་ཡ་བྱུང་ཡོད་མ་རེད། ད་དེ་དུས་དུས་ཚོད་དེ་དེ་རེད། ང་ཚོ་བོད་ལ་ཡང་ད་ཞོ་སྟོན་ཟེར་ཡ་དུས་ཆེན་ཞིག་བཏང་ཡ་ཡོད་རེད་པ། འོ་དེའི་སྐབས་ལ་རེད། དབྱར་ཁ་ཞོ་སྟོན་གྱི་དུས་ཆེན་དེ་བོད་ཟླ་ད་ཅི་འདྲ་བྱས་མི་བརྒྱད་པ་ཙམ་མིན་འགྲོ། བོད་ཟླ་བདུན་པའི་ནང་ལ་ཞོ་སྟོན་དུས་ཆེན་དེའི་སྐབས་ལ་བརྟེན་བྱས་ནས་ནོར་བུ་གླིང་གའི་ནང་ལ་ཡང་མི་མང་པོ་ཅིག་ཡོད་ཙང་། དེ་དུས་ང་ཚོས་ད་ང་ཚོའི་རེ་བ་ལ་བྱས་ན་ལྷ་མོའི་གསེང་ལ་ད་མི་ཆེ་མང་པོའི་དཀྱིལ་ལ་ཚུར་འཛུལ་བྱས་ཨ་ནི་འདི་སྐད་འབོད་བྱེད་ཡག་རེ་བ་ལ་བྱས་པ་རེད། ཡིན་ནའི་ད་དཔེ་དེ་རྒྱ་མིའི་དམག་མི་ད་གླིང་ག་ཟ་ག་ཆེན་པོ་ཤོད། རྒྱ་མིའི་དམག་མི་ག་ས་ག་ལ་བཀྲམ་བཞག་འདུག་ཨ་ནི་སྐད་འབོད་གླིང་གའི་གསེང་ལ་ཕར་འཛུལ་གྱི་བཞག་ནས་ང་ཚོ་ཚུར་རུག་རུག་བྱེད་ཐུབ་མི་འདུག་རུག་རུག་བྱས་ད་ཟིན་འགྲོ་འདུག་ཨ་ནི་ང་ཚོ་ད་རྒྱང་ནས་ཚུར་ཕར་ཚུར་ལག་བསྟར་བྱས། ཨ་ནི་རུག་རུག་བྱས་ད་སྐད་བརྒྱབ་པ་དུས་མཉམ་བྱས་རེད། དེ་ནས་ལམ་སང་ཕར་གསེང་ལ་ད་འཛུལ་ལོང་བྱུང་མ་སོང་། ཨ་ནི་ཟིན་བྱས་པའི་ག་ས་ག་ལ་སྨན་སོང་ཙང་ཕྱོགས་ག་ས་ག་ནས་ཟིན། ཨ་ཉེན་བརྡ་བཏང་གིན་བཏང་གིན་འདུག་ཟེར་ཁྲིད་བྱས་སོང་། ལགས། སྐབས་དེ་དུས་རྣམ་པ་ཚོ་ཅིག་བཙོན་ཁང་ག་བ་ལ་བཅུག་གི་རེད། བཙོན་ཁང་ནང་ལ་དུས་ཡུན་རིང་ལོས་བཞུགས་ཡིན་པས། ཐེངས་མ་དང་པོ་དེ་ང་ཚོ་ད་སྤྱིར་བཏང་ང་ཚོ་ཟིན་འགྲོ་དུས་ཙམ་པ་ད་ལྟ་དེ་དགུ་རྩེ་བཙོན་ཁང་ཟེར་སའི་ཁྲིད་འགྲོ་གི་རེད་ཚང་མ་ལོ། ང་ཚོ་དེ་དུས་ད་དགུ་རྩེ་བཙོན་ཁང་ལ་ཡར་ཁྲིད་སོང་། ཨ་ནི་དགུ་རྩེ་བཙོན་ཁང་ལ་ཡ་གི་ད་དེའི་སྐབས་ལ་ཡ་ད་ངའི་རོགས་པ་ཁོང་ཚོ་མི་སྣ་11། ལོ་ཚད་ལོ་7ནས་ལོ་5བར་དུ་ལོ་ཚད་བཟོས་བྱས་ནས་གྲྭ་བཞི་བཙོན་ཁང་ལ་བསྐྱལ་སོང་། དེ་ནས་གཅིག་ལོ་2བཟོས། ཨ་ནི་ང་དེ་དུས་ལོ་1བྱས་ཟླ་བ་9དགུ་ཙམ་བྱས་ནས་འོ་འདུག་སེ་ནང་ལ་འགྲོ་ཐུབ། ལགས། ངག་དབང་སངས་སྒྲོལ་ལགས། ད་འདི་ནས་ཅིག་1991ལོ་ལ་ངག་དབང་སངས་སྒྲོལ་ལགས་ཀྱི་ཕ་དང་ཅོ་ཅོ་གཉིས་ཡང་ངོ་རྒོལ་ལས་འགུལ་ཅིག་དང་འབྲེལ་བའི་ཐོག་ནས་བཙོན་འཇུག་བྱས་པའི་གནས་ཚུལ་ཅིག་བྱུང་འདུག་སྐབས་དེ་དུས་ངག་དབང་སངས་སྒྲོལ་ལགས་ག་པར་ཡོད་རེད། བཙོན་ཁང་ནང་ལ་ཡོད་རེད་པས། བཙོན་གྲོལ་ཐོབ་ཟིན་པ་རེད་པས། ལགས། ང་བཙོན་ཁང་ནང་ལ་ཡོད། ད་ཁོ་རང་ཚོ་ངོ་རྒོལ་གྱི་ཁྲོམ་སྐོར་དེ་འདྲ་གནང་རྒྱུ་དེ་འདྲ་མ་རེད། སྤྱིར་བཏང་ད་ནང་ལ་ཡ་ཆབ་སྲིད་ལས་འགུལ་དེ་འདྲ་ཡང་སེ་གནང་བསྡད་ཡོད་ཙང་། ད་91ལོ་ལ་དེ་འདྲའི་ ད་ཉེན་ཁ་རུ་འཕྲད་ནས་ནི་ཁོ་ཚོ་ཧ་གོ་ནས་ནང་ལ་ཡང་དམག་མི་ཡོང་ངོ་ཤེས་བྱས། ཨ་ནི་པཱ་ལགས་དང་ཅོ་ཅོ་ཨ་ཁུ་ལགས་ཁོང་ཚང་མ་འདྲ་ཟིན། ཨ་ནི་ཅོ་ཅོ་གཉིས་དུས་དུས་པཱ་ལགས་ད་ཉེན་ཁ་རུ་བཅུག་དུས་བོད་བཏང་གནང་འདུག་ཨ་ནི་ཁོ་གཉིས་གཉིས་ད་གཅིག་རྒྱ་གར་ཡོད་དང་གཅིག་ད་ནི་ནིའུ་ཡོག་ལ་ཡོད་རེད། ཁོ་གཉིས་དུས་བོད་བཏང་གཞན་པ་ཁོང་ཚོ་ཚང་མ་ཟིན་འདྲ་བྱས་པ་ད་དེ་དུས་ང་ཚོ་ང་ཡོད་ཙང་ངས་ཅི་ཧ་གོ་གོ་བ་རེད། ད་ང་མར་སླེབས་དུས་ནི་གནས་ཚུལ་ཚང་མ་ཚར་ཚར་བ། ང་མར་ནང་སླེབས་དུས་པཱ་ལགས་དང་ཁོང་ཚོ་གཅིག་མི་འདུག་ཚང་མ་བཙོན་ཁང་བཅུག་ཚར་ཤག་ཨ་ནི་ཨ་མ་ལགས་དེ་དུས་ཨ་མ་ལགས་མཁྱེན་མི་འདུག་ཨ་ནི་ཨ་མ་ལགས་ཞེ་པོ་སྙུང་བཞུགས་ཤག་ཅི་ད་ནི་ཨ་ནི་ང་མར་སླེབས་ཙང་ད་ཅི་ད་རྒན་གོག་ཟེར་དུས་སྙིང་གི་ན་ཚ་ཟེར་ནས་དེ་ཅིག་དགའ་པོ་རབ་ཅིག་ཡོང་དུས་ན་ཚ་དྲག་འགྲོ་འདུག་ཨ་ནི་ང་མར་སླེབས་དུས་ཨ་མ་ལགས་སྙུང་གཞི་དེ་ད་དྲག་ཐེངས་ཉེ་རུ་བྱས་སོང་། ཨ་ནི་ཉི་མ་15་རང་ཨ་མ་ལགས་འདུག་སེ་ཤི་བ་བྱུང་སོང་། ཡིན་ནའི་ད་ཉི་མ་15་ཕྱི་ལོགས་ཐོབ་རྒྱག་པོ་རྒྱག་ཨ་ནི། ད་ད་ལྟ་ག་སུ་རེད་ཅིག་སྙིང་ན་ཚ་ལངས་འདྲ་ཞིག་ད་ད་ལྟ་ཨིན་ཇི་ནང་ཧར་ཊི་ཨེ་ཊེག་ཟེར་འདུག་ཨ་འདི་ཐོབ་རྒྱག་པོ་རྒྱག་སྙིང་ན་ཚ་འདི་ལངས་ཏེ་འདུག་སེ་གྲོངས་རེད། ད་ལྟ་ངག་དབང་བསམ་གྲུབ་ལགས་འདི་ཅིག་ཁྱོད་རང་གི་ཕ་དང་ཅོ་ཅོ་གཉིས་ཨ་ནི་དེ་ནི་དེ་བཞིན་ཡང་ཅིག་ཨ་ཁུ་འདི་འདྲའི་སྤུན་ཀྱག་སྤུན་མཆེད་གཞན་པ་འདི་འདྲའི་འཇུ་བཟུང་བྱས་པའི་སྐོར་ལ་ཅིག་གསུངས་སོང་། ད་ལྟ་ཕ་འཇུ་བཟུང་བྱས་པའི་སྐོར་གྱི་གནས་ཚུལ་དེ་ཁྱོད་རང་ལ་ཐོག་མ་ཅིག་ག་དུས་མཁྱེན་ཡོད་ན། བཙོན་ཁང་ནང་ལ་ཡོད་པའི་སྐབས་སུ་མཁྱེན་སོང་ཡ་མཁྱེན་རྟོགས་བྱུང་ཡོད་ན། ལགས་འོང་། ང་བཙོན་ཁང་ནས་མར་ལོན་ལ་མ་ཐེངས་མ་གཅིག་ཐུག་འཕྲད་ལ་ཡང་ནང་མི་བཅས་མི་འདུག་ཨ་ནི་ཡང་ང་ཚོ་དེ་ངོ་ཤེས་པའི་སྐུ་ཞབས་ཅིག་ཡོད། ཨ་ནི་འོ་དེ་ཕེབས་ཤག་ཨ་ནི་སྐུ་ཞབས་ཕེབས་ནས་སྐུ་ཞབས་བཀའ་མོལ་བཅས་མ་གསུངས་བྱས་ཞུ་ཤོང་གི་ད་ང་ནི་ག་རེ་བྱས་ན་བསམ་བྱུང་། ད་ཅི་གོ་མ་ཚོད་ནས་ད་ངའི་བསམ་པ་ནང་མི་རེ་ཅིག་གྲོངས་པ་རེད་བསམ་བྱུང་། སྐུ་ཞབས་དེ་དུས་བཀའ་མོལ་བཅས་གསུངས་མི་འདུག་དཔེ་ཞིབ་ཅིག་ཤོང་ཞུ་འདུག་ཨ་ནི་ད་སེམས་ཁྲལ་ར་ཞུ་བྱུང་། ཨེ་ནས་ད་དེ་དུས་སྐུ་ཞབས་ཀྱིས་ག་གེ་མ་གསུངས་ཙང་ཨ་ནི་ངས་ད་ནང་ཅིག་ན་ཚ་རུ་བྱུང་བར་བསམ་སེམས་ཁྲལ་ཞུ་བྱུང་སོང་། ཨ་ནི་རྗེས་ལ་ཟེར་དུས་ཨ་ནི་མ་ད་དེ་ནས་མགྱོགས་པོ་རུ་ཅིག་ང་མར་གློད་རེད། ཨ་ནི་མར་གློད་དུས་ཨ་ནི་གཞི་ནས་ཧ་གོ་སོང་། ཨ་ནི་ད་པཱ་ལགས་ད་ཁོང་ཚོ་ང་ཚོའི་འོ་འདྲ་བྱུང་ཤག་ན། ངག་དབང་བསམ་གྲུབ་ལགས་བཙོན་གྲོལ་ཐོབ་པའི་རྗེས་སུ་ད་ལོ་དེ་1992་ལོ་ལ་ཆགས་ཀྱི་འདུག་ཡང་ངག་དབང་བསམ་གྲུབ་ལགས་དང་བཙོན་མ་ཁ་ཤས་ཅིག་གིས་ལྷ་སའི་ཁྲོམ་གཞུང་ལ་སླར་ཡང་ངོ་རྒོལ་བྱས་ནས་འཛིན་བཟུང་ཐེངས་གཉིས་པ་དེ་བྱས་འདུག་སྐབས་དེ་དུས་ཀྱི་ངོ་རྒོལ་ལས་འགུལ་སྤེལ་སྟངས་སྐོར་ལ་འགྲེལ་བཤད་ཞིག་བཏང་དང་། ལགས་འོང་། ད་དེ་1992་ལོ་སྤྱི་ཟླ་6་པའི་ཚེས་པ་17་ཉིན་དེ་རེད། ད་དེ་དུས་ད་17 16་ཉིན་དེ་ངའི་ཨ་མ་ལགས་ལོ་མཆོད་བཏང་ཚར་རེད། ད་ལོ་མཆོད་དེ་བཏང་དེ་རིང་ལོ་མཆོད་ཚར་ད་ནི་སང་ཉིན་དེ་ལ་ནི་ངས་དེ་དཀོན་མཆོག་མཚོ་མོ་ཞུ་ཡིན་ཨ་ནི་བརྗོད་ཡོང་ཁོ་རང་ཨ་འདྲ་ངོ་ཤེས་སོང་ཨ། ཨ་ནི་ང་གཉིས་ངོ་ཤེས་ནི་ཁོ་རང་ཨ་འདྲ་སྐད་འབོད་འདི་ཐེངས་གཉིས་ཡིན་གསུངས་ཏེ་བསྟི་སྨན་པའི་དགའ་ལྡན་སྐུ་ཞབས་བྱས་ནི་དགའ་ལྡན་སྐུ་ཞབས་གསུམ་འདུག་ཨ་ནི་ང་ཚོ་ངོ་ཤེས་རུ་བྱུང་བྱས་ད་ཨ་འདྲ་ཁྲོམ་སྐོར་འགྲོ་ཡ་ཡིན་གསུང་གི་འདུག་ཨ་ནི་འོ་འདི་ཚོ་ང་ཚོ་སྐད་ཆ་རུ་བྱས་བྱས་ནི་སང་ཉིན་དེ་ལ་བར་སྐོར་ནང་འདུག་སེ་སྐད་འབོད་བྱས་པ་རེད། 92་ལོ་ལ་རྣམ་པ་ཚོ་ངོ་རྒོལ་ལས་འགུལ་བྱས་ནས་ངག་དབང་བསམ་གྲུབ་ལགས་གཙོས་པའི་བཙུན་མ་མང་པོ་ཅིག་གྲྭ་བཞི་བཙོན་ཁང་ལ་བཙོན་འཇུག་བྱས་ཡོད་ས་རེད་བ། ལགས་རེད། རེད། ད་དེ་ནས་སྐབས་དེ་དུས་ཅིག་གི་ངག་དབང་བསམ་གྲུབ་ལགས་ཀྱི་པཱ་ལགས་ཡང་ཅིག་གི་གྲྭ་བཞི་བཙོན་ཁང་ནང་ལ་ཡོད་དུས་ཙམ་པ། ངག་དབང་བསམ་གྲུབ་ལགས་ད་གྲྭ་བཞི་བཙོན་ཁང་ནང་ལ་དུས་ཡུན་རིང་པོ་ཅིག་ལོ་མང་པོ་ཅིག་རིང་ལ་བཞུགས་ཡོད་རེད། བཙོན་ཁང་ནང་ལ་བཞུགས་རྒྱུན་རིང་ལ་པཱ་ལགས་དང་ཐུག་འཕྲད་བྱེད་ཀྱི་གོ་སྐབས་དེ་འདྲ་ཐེངས་མང་ལོས་བྱུང་ཡོད་ན། ཐེངས་མ་གཉིས་བྱུང་སོང་། ཐེངས་མ་དང་པོ་དེ་ད་ཐུག་བཅུག་གི་མ་རེད། ད་ཁ་ཁ་ལ་ཐུག་ར། དེ་དུས་ང་གྲྭ་བཞི་སྐྱེལ་ཚར་ཅིག་རེད། གྲྭ་བཞི་བཙོན་ཁང་སྐྱེལ་ཚར་ཅིག་རེད། ནི་ད་དེ་དུས་བཙོན་པ་ཉེས་དོན་ཉེས་གསོག་བཙོན་པ་དེ་ཙམ་མང་པོ་མི་འདུག་རུ་ཁག་དྲུག་འདུག་རུ་ཁག་དྲུག་པོ་དེ་སྟོང་པ་རེད་འདུག་ང་ཚོ་རུ་ཁག་གསུམ་པ་རེད་བ། ཆབ་སྲིད་ད་ལྟ་སྐུ་ཞབས་ཁོ་ན་ཚོའི་རུ་ཁག་འདི་རེད། ཆབ་སྲིད་བཙོན་པའི་བུ་རུ་ཁག་དེ་རུ་ཁག་ལྔ་པ་ཟ། ཨ་ནི་རུ་ཁག་གསུམ་པ་ནས་ཡང་རུ་ཁག་གསུམ་པ་ནས་སྟོང་པ་རུ་གཅིག་བྱས་སྨན་ཁང་བྱས། དེའི་ཕར་ཚུར་དེ་རུ་ཁག་ཆུང་ཆུང་རུ་གཅིག་ཡོད། ད་དེ་རུ་ཁག་ལྔ་པའི་བགྲེས་པ་ཚོ་བཅུག་བཞག་འདུག་ཨ། ཁོ་ཚོས་ཡང་གོང་ལ་བགྲེས་པ་དང་ཆུང་བ་དེ་ཚོ་མཉམ་དུ་བཅུག་གི་མི་འདུག་ཨ། གང་ཡིན་ཟེར་ན་ཡང་གཅིག་རྒན་པས་ཆུང་བ་དེ་ཚོ་གཅིག་བསླབ་ཀྱི་རེད་བསམ་བསམ་དོགས་པ་རུ་བྱེད་བྱས། དེ་དུས་ང་ཚོའི་རུ་ཁག་གསུམ་པའི་ནང་ད་གཟའ་པ་སངས་གཟའ་སྤེན་པ་དང་ཉི་མ་དེ་ལ་ད་སོ་སོའི་ནམ་རྒྱུན་ནང་ནས་ཐུག་འཕྲད་ཀྱི་གཟབ་ཆས་རེད། དེ་ཚོ་གཟའ་སྤེན་པ་ལ་ཡར་ལེན་ཆོག་གི་རེད། སོ་སོའི་གཉེན་ཚང་ནང་ནས་ད་གཟའ་ཉི་མ་ལ་ཕར་རང་ཆ་སྐྱེལ་བར་ཤིང་ནམ་རྒྱུན་ཉལ་ཁང་ནང་ཉར་ཆོག་གི་ཡོད་མ་རེད་བ། འདི་ང་ཚོའི་དེ་གཟབ་ཆས་བླུགས་ས་དེ་རུ་ཁག་དྲུག་པའི་ནང་ཡོད་རེད། དེ་དུས་རུ་ཁག་དྲུག་པ་དེ་སྟོང་པ་སོང་ཙང་བཙོན་པ་མེད་ཙང་། ཨ་ནི་ཐེངས་མ་གཅིག་ང་གཟའ་སྤེན་པ་ལ་ཡ་ཨ་ནི་ང་ཚོ་བང་སྒྲིག་བྱས་འོ་དེ་རུ་ཁག་དྲུག་པ་དེ་ནང་ལ་ཡ་གཟབ་ཆས་ལེན་ག་ཁྲིད་སོང་། ད་ངས་པཱ་ལགས་མི་སྒེར་ཡོད་དང་པོ་ཅི་ཧ་གོ་གི་མ་རེད། དེ་ནས་ད་དུས་གྲངས་དེ་ལ་ཁོང་ཚང་མ་ལ་མ་ཐུག་ང་ཏོག་ཙམ་ཞུ་དགོས་རེད་ཅིག་ཆགས་སོང་། ཨ་ནི་ངས་ཁང་པ་སྟོང་པ་རུ་སོང་། འདི་ན་ག་ཅིག་འཛུལ་བྱས་ལྟ་ཡིན་པ་མེད། སྒེའུ་ཁུང་རུ་སོང་། སྒེའུ་ཁུང་ནས་མར་ལ་བལྟས་པས་ངས་མི་ནས་ཧོབ་ཏེ་ག་ལ་མེད་པཱ་ལགས་དང་བཙོན་པ་མང་པོ་མི་སྒེར་ཡོད་མཐོང་སོང་། སྒེའུ་ཁུང་ནང་ནས་ཐོག་པ་སོང་ཙང་། ང་ཏོག་ཙམ་ཧོབ་ཏེ་རུ་ཅིག་མཐོང་ཙང་ཨ་ནི་ཅིག་ཞེད་སྣང་དང་དེ་འདྲའི་བརླག་ཉེ་རུ་བྱས་ཤག་ཨ་ནི་ཧོབ་ཏེ་སྒེའུ་ཁུང་ཁ་ནས་ཡར་ལྟ་ཅིག་པཱ་ལགས་སྐད་རྒྱག་ཡིན་པ་ངས་དེ་ནས་མ། པཱ་ལགས་གསན་ཤག་པཱ་ལགས་གསན་དུས་ཡིན་ནའི་ད་གོང་ལ་འབྲས་བུ་བྱས་འདི་གང་ཐག་རིང་པོ་སོང་ཙང་ཡག་པོ་བྱས་གཟིགས་ཀྱི་ཡོད་ས་མ་རེད། ད་དཔེ་དེ་ཡ་ཞབས་པ་གློད་ན་མ་ཞབས་པ་གློད་ན་ད་པཱ་ལགས་སུ་གསན་ཨ་ནི་ག་པར་ཡོད་དུ་མ་སྲིད་བྱས་འདྲ་གནང་གི་འདུག་ཨ་ནི་དེའི་ནང་ལོགས་གཡས་གཡོན་དེ་དུས་སྐུ་ཞབས་གཡུ་ལོ་རིན་པོ་ཆེ་ལགས་ཡོད་རེད། གཡས་གཡོན་བཙུན་པ་མང་པོ་འདུག་ཁོ་ན་ཚང་མ་ཟི་ལིང་ཀུ་ལིང་རུ་ཅིག་ཡར་ན་ཨ་འདྲ་ཅིག་ཕེབས་གནང་གི་འདུག་ཨ་ནི་ང་ཅིག་དངངས་སྐྲག་ལངས་སྨན་བཅོས་ཞུ་ཤོག་ཟེར་ཨ་ནི་སྒོ་ལ་དེ་དུས་ཞྭ་མོ་འདྲ་པོ་ཞིག་གོན་ཡོད་ཨ་ནི་འདྲ་གཡུག་གཡུག་བཏང་ཡིན་པ། ཨ་ནི་ཞྭ་མོ་དེ་དངོས་གནས་ཆེན་པོ་སོང་ཙང་ཨ་ནི་གཟིགས་སོང་། མར་ཨེ་འདྲ་གཡས་གཡོན་སྐྱོང་གི་འདུག་ཕྱག་གིས་མར་ཤོག་འདྲ་གསུང་གི་འདུག་ཨ་ནི་མར་བབས་ཚུགས་བྱས་པས་རྒྱབ་ལོགས་དེ་ངའི་རོགས་པ་ཁ་ཤས་སླེབས་ཤག་ཨ་ནི་མིག་ཆུ་བཏང་གི་འདུག་ཚང་མ་ངུ་གི་འདུག་ཨ་ནི་ནམ་རྒྱུན་ད་ཉེས་དོན་ཉེས་གསོག་བཙོན་པ་རྨོ་ལགས་ཅིག་ཡོད་རེད། ད་ནམ་རྒྱུན་ཡིན་ན་ད་ང་ཚོ་ཕྲུ་གུ་སྡུག་ཅག་འདྲ་བོ་ཡོད་རེད། ཡིན་ནའི་དེ་དུས་རྨོ་ལགས་དེ་སྙིང་ཞེ་པོ་ཅིག་ཡིན་ས་རེད། མིག་ཆུ་བཏང་གི་འདུག་ཁོ་རང་། ང་ལ་ཡ་ད་རང་ཧོབ་ཏེ་ག་ལ་ཐད་ཀར་མར་འཛུལ་ཨ། ཨ་ནི་ངས་འཛུལ་གྲངས་མགོ་འཁོར་བྱས་མར་ཁྲིད་ཕྱིན་དགོས་ཟེར། ཨ་ནི་ང་གཞུག་གུ་གཞུག་གུ་དེ་ཁོང་ཚང་མ་མར་ཐོན་བང་བསྒྲིགས་ཏེ་ཕྱིན། ཨ་ནི་དེ་རྨོ་ལགས་དེ་འཛུལ་གྲངས་དེ་ལ་ཅིག་སྒོར་ཁོ་སྐད་ཆ་བཤད་བྱས་མར་དེར་ཁྲིད་སོང་། ང་སག་ལྟ་བུ་རྒྱལ་སྒོ་ནས་མར་ཐོན་པཱ་ལགས་བཅུག་སྟེ་ཕྱིན་ཡིན་པ། ཨ་ནི་མི་སྒེར་ད་མགྱོགས་པོ་སླེབས་པའི་སྟབས་ཡག་ཤག་གང་ཡིན་ཟེར་ན། སྐུ་ཞབས་གཡུ་ལོ་རིན་ཆེན་ལགས་དང་ཁོ་ན་བཙོན་པ་མང་པོ་ཅིག་གིས་པཱ་ལགས་ཡར་བཀྱགས་བྱས་གྱང་ཁ་ནས་བཀྱག་གིན་བཞུགས་ཤག་པཱ་ལགས་གྱང་ཁ་ནས་ཚུར་མཆོངས་གནང་ན་ཨ་ནི་ཉེན་ཁ་བཀྱག་ཐུབ་མ་རེད་པ་ལ། ཨ་ནི་ད་གནས་ཚུལ་ཆེན་པོ་ཞེ་པོ་ལྷག་ཡ་རེད། ཨ་ནི་སྟབས་ཡག་ལ་ང་མི་སྒེར་མགྱོགས་པོ་སླེབས་ཐུབ་ཙང་གྱང་ཁ་ནས་ཚུར་མཆོངས་གནང་མ་དགོས་བྱུང་སོང་། ཨ་ནི་སྒོ་ནས་ལྕགས་སྒོ་བརྒྱབ་ཤག་རེད། ལྕགས་སྒོའི་གསེང་ནས་ངས་འདུག་ལག་པ་ཡར་བརྒྱུད་དུས་ངའི་གཟུགས་པོ་དེ་ག་ཡར་ཐར་ཙམ་ཞིག་འདུག་ཨ་ནི་དེ་ཡར་འདི་ཡང་པཱ་ལགས་ཀྱིས་ངའི་དེ་འདྲ་ཟིན་བྱས་ན། མང་པོ་གསུང་གི་འདུག་སྟེ་ང་ནི་ཅིག་ཅིག་གོ་གི་མི་འདུག་པཱ་ལགས་ཀྱིས་གསུངས་པའི་གོ་གི་མི་འདུག་ཨ་ནི་སྐུ་བཙོན་པ་གཞན་པ་བཀའ་མོལ་གསུངས་པའི་གོ་གི་མི་འདུག་ཞེ་པོ་ངུས་ཡིན་པ། པཱ་ལགས་ཧོབ་ཏེ་ག་ལ་བྱས་ཙང་ཨ་ནི་དེ་ཁྱུག་ཙམ་རེ་བྱུང་སྟེ་གོ་ཡ་རག་སོང་། དེ་ཐེངས་མ་དང་པོ་དེ་རེད། དེ་ནས་ཐེངས་མ་གཉིས་པ་དེ་ད་ལོ་མང་པོ་ཕྱིན་པའི་རྗེས་ལ་རེད། ཨ་ནི་ད་90་ག་ཚོད། 96་95་95་ཙམ་མིན་འགྲོ། ཕལ་ཆེར་95་ཙམ་ཡིན་འདྲ། དེ་འདྲ་ཅིག་ལ་ནི་ད་ང་ཚོ་ལོ་རྟག་པར་ཅིག་ག་རེ་དམག་སྦྱོང་གི་སྡུག་པོ་ཞེ་པོ་བཏང་གི་ཡོད་རེད། ད་དམག་སྦྱོང་བསླབ་བྱས་དེ་ཅིག་ཁོ་རང་ཡོན་པོ་ཟ་ཡག་ཆེད་དུ་ནི་ཅིག་འགྲན་བསྡུར་ལྟར་བཅུག་འདྲ་བྱས་ནི་དེ་དུས་ད་ང་ཚོ་དམག་མི་ཡི་སྡུག་པོ་ཞེ་པོ་བཏང་ཙང་ནི་ལུས་རྩལ་དེ་དམག་སྦྱོང་བཟོ་དེ་ཡག་པོ་རུ་བྱུང་བྱས་ཨང་དང་པོ་ལེན་པ་རེད་ང་ཚོ་དེ་དུས། ཨང་དང་པོ་ལེན་ཙང་ནི་ད་ང་ཚོ་རོགས་པ་ཚོས་ཀྱང་ང་གྲོས་གཞི་རེ་བཏོན་བྱས་ད་དེ་རིང་ཁོང་ཚོ་ཞིབ་ཅིག་དགའ་བསྡད་ཡོད་རེད་ནི་པཱ་ལགས་ཅིག་ཐུག་བཅུག་རོགས་ལབ་ནས་རེ་བ་ཡོད་རེད། འོ་འདྲ་གསུངས་འདུག་ནི་ངས་དེ་འདྲ་མ་བྱས་ནི་དུས་དྲན་ལས་ད་སྐུ་མཁྱེན་ང་པཱ་ལགས་ལོ་མང་པོ་ཞིག་ཅིག་འདྲ་མཇལ་མ་སོང་ན་ང་པཱ་ལགས་ཅིག་ཁྱུག་ཐུག་བཅུག་རོགས་བྱེད། ཨ་འདྲ་སེ་རེ་བ་ཞིག་བཏོན་ཡིན་པ། ཨ་ནི་ཡར་སྒང་ལ་བཞུགས་དགོས་རེད་ཟེར། དེ་དུས་ཁོང་ཚོ་ཞེ་པོ་དགའ་བསྡད་ཡོད་རེད། ཨང་དང་པོ་ལེན་ཙང་ནི་ང་པཱ་ལགས་ཐུག་ཡག་གོ་སྐབས་འོ་དེ་དུས་ཐེངས་གཉིས་པ་དེ་རག་སོང་ལོ་མང་པོ། ལགས། ངག་དབང་བསམ་གྲུབ་ལགས་ད་1992་ལོ་ལ་རྣམ་པ་ཚོས་ལྷ་སའི་ཁྲོམ་གཞུང་ལ་ངོ་རྒོལ་ལས་འགུལ་བྱས་པའི་སྐབས་སུ། བྱས་པའི་རྗེས་སུ་ད་རྣམ་པ་ངག་དབང་བསམ་གྲུབ་ལགས་གཙོས་པའི་བཙུན་མ་མང་པོ་ཅིག་འཛིན་བཟུང་བྱས་ཡོད་རེད། སྐབས་དེ་དུས་ངག་དབང་བསམ་གྲུབ་ལགས་ལ་བཙོན་འཇུག་གི་དུས་ལོ་ག་ཚོད་ཀྱི་བཙོན་འཇུག་གི་ཉེས་ཆད་ཕོག་ཡོད་ན། དེ་དུས་ང་ལོ་3་བཟོས། ངའི་རོགས་པོ་ལོ་3་བཟོས། ཨ་ནི་དེ་མིན་པ་དགའ་ལྡན་སྐུ་ཞབས་ཁོ་ཚོ་གཅིག་འདི་ལོ་5་བཟོས་ཤག་ང་ཚོ་གསུམ་ཟིན་པ་རེད་པ། ད་དེ་ནས་ངག་དབང་བསམ་གྲུབ་ལགས་1993་ལོ་ལ་ཡང་ངག་དབང་བསམ་གྲུབ་ལགས་ཀྱི་བཙོན་འཇུག་གི་དུས་ཡུན་དེ་ལོ་6་གི་ཕར་འགྱངས་བྱས་ཤག་འདིའི་བྱུང་རྐྱེན་དེ་ག་འདྲ་རེད། འདི་ག་འདྲ་བྱས་ནས་བྱུང་རེད། ལགས་རེད། ད་དེ་འདི་རེད། ང་ཚོ་མི་སྣ་འདི་ཡོད་རེད། 14། ང་ཚོ་མི་14་ལོ་ཚད་སྤར་རེད་པ། མཐོ་ཤོས་དེ་ལོ་9་བྱས། ཨ་ནི་དམའ་ཤོས་དེ་ལོ་5། འོ་འདུག་སེ་བྱས་ལོ་ཚད་ང་ཚོ་མི་སྣ་14་ལོ་སྤར། དེ་དུས་ང་ལོ་6་འདུག་སེ་སྤར། ད་དེ་བྱུང་རྐྱེན་དེ་འདི་རེད། ང་ཚོ་གཞས་སྒྲ་འཇུག་བྱས་རེད་པ། ད་གཞས་སྒྲ་འཇུག་བྱས་དུས་ཡང་ནམ་རྒྱུན་ཡིན་ན་ང་ཚོ་ཅིག་ག་རེ་སྒྲ་ཕབ་འཕྲུལ་འཁོར་དང་སྤྱིན་ཤོག་དེ་འདྲས་ཅིག་ཉར་ཆོག་མ། ལྷག་པར་དུ་ཆེད་བཟོ་ཚང་མ་དེ་བས་ཉར་ཆོག་གི་ཡོད་མ་རེད། རླུང་འཕྲིན་སོགས་འདྲ་ཉར་ཡག་གོ་སྐབས་ཡོད་མ་རེད། ད་ཡིན་ནའི་དེ་དུས་ནི་ང་ཚོའི་རོགས་པ་ཁ་ཤས་ཅིག་ལ་དེ་ད་ལྟ་ཉེས་དོན་ཉེས་གསོག་གི་བཙོན་པ་སྤུ་གུ་དེ་ཚོས་ནས་ནི་སྒྲ་ཕབ་འཕྲུལ་འཁོར་དེ་འདྲ་ཅིག་གཡར་ཡག་གི་དེ་ཅིག་རག་འདུག་ཨང་གོ་སྐབས་ཅིག་ད་དེ་རག་ཙང་ང་ཚོ་ཚང་མས་གོ་སྐབས་དེ་ཟིན་བྱས་ནི་གཞས་འདུག་སྣ་གོང་ལ་ཡ་ནམ་ཞིག་ལ་ཡར་ལངས་ཨ་ནི་གཞས་འདི་བླུགས་རེད། ད་ང་ཚོ་ཉལ་ཁང་དེ་དུས་ཉལ་ཁང་བརྒྱད་ཡོད་རེད། རིམ་པས་ཉལ་ཁང་རེ་རེ་བཞིན་ནས་བླུགས་ཙང་ནི་དགོང་དག་རེ་ས། དེ་ཉེས་དོན་ཉེས་གསོག་བཙོན་པ་དེ་ཚོས་གོ་གི་ཡོད་རེད་པ། སྣ་གོང་ལ་གཞས་བཏང་སྟེ་ཡོད་རེད་པ་ཅིག་གོ་ཙང་ནི་ཁོ་ཚོ་དོགས་པ་རུ་ཟ་ནས་ཡར་ལབ་ཡིན་ཟེར་བ། ཨ་ནི་སྣ་གོང་ལ་དུས་རང་དེ་ཚོས་ད་ཉེན་ཁ་ཡོང་འདུག་བ། ད་ང་ཚོ་རིམ་པས་ནས་བླུག་གི་ཡོད་ཙང་ད་ཉལ་ཁང་ཁ་ཤས་དེ་སྒྲ་ཕབ་དེ་ག་རེ་སྒྲ་འཇུག་བྱས་བྱས་གཞས་སྒྲ་འཇུག་བྱས་མར་སྦས་ཡ་རག་རེད། ཕྱི་ལོགས་ལ་བཏང་ཡ་རག་རེད། ངས་ད་དེ་ན་མར་གཤམ་ལ་མར་འགྲོ་དུས་ནི། ཟིན་བྱས་ནི་སྒྲ་ཕབ་འཕྲུལ་འཁོར་དང་སྤྱིན་ཤོག་དང་ནི་མང་པོ་ཅིག་ཕོག་ནི། ད་དེ་དུས་དེ་ནང་ལ་མངོན་གསལ་དོད་པོ་ད་ཁྱེད་རང་གཞས་བཏང་མཁན་མང་པོ་ཡོད་དེ་མངོན་གསལ་དོད་པོ། གཞས་བཏང་ད་ལྟ་སྒྲ་འཇུག་བྱེད་མྱོང་ང་ཚོ་མི་འདི་14་འདུག་སེ་བྱས་ནི་ཟེར་པ་རེད། རྣམ་པ་ཚོས་གཞས་ཁྱོན་བསྡོམས་པས་ག་ཚོད་ཅིག་སྒྲ་འཇུག་བྱས་ཡོད་རེད། གཞས་འདི་ཚོ་མང་ཆེ་གི་ནང་དོན་ག་འདྲ་འདྲ་བོ་ཅིག་ཡོད་རེད། འདི་ལྟར་ན་གཞས་ཕལ་ཆེར་བཅུ་གྲངས་ཅིག་ཡོད་རེད། 14་ཡོད་འདི་འདྲ་ཅིག་ཡོད་རེད། གཞས་ད་གཞས་ཀྱི་འདི་རེད་ལ། ག་ཚོད་ད་བཙོན་པའི་རྙིང་མ་བཙོན་པ་རྙིང་པ་ཚོས་རྩོམ་གནང་རྒྱུ་གཞས་པ་ཆབ་སྲིད་གཞས་ང་ཚོ་ད་གལ་ཆེ་ཤོས་ཅིག་ང་ཚོ་བཙོན་ཁང་ནང་ལོགས་ལ་ཨ་ནི་རྒྱ་མིས་ད་ཆབ་སྲིད་བཙོན་པ་ལ་སྡུག་པོ་ག་ཚོད་བཏང་གི་ཡོད་མེད་ཡིན་པ་ཡིན་ནའི་ལས་ད་ང་ཚོས་བཙོན་ཁང་ནང་ལོགས་ལ་ཡང་བཙོན་པ་ཚོས་ཨ་ནི་མུ་མཐུད་ནས་སྙིང་སྟོབས་མ་ཞུམ་པ་ལ་གནས་ཡོད་པའི་སྐོར་དང་འོ་དེ་འདྲ་སོགས་འདྲའི་གཞས་ཚིག་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ཕུལ་ཡ་དང་འོ་འདྲའི་གཞས་ཚིག་ཡོད་རེད། དེ་ནས་ཡང་བོད་རང་བཙན་དང་འབྲེལ་བའི་གཞས་ཚིག་དེ་འདྲ་ཡོད་རེད་པས། ཡོད་རེད་ཡོད་རེད། ཡིན་དང་ཡིན། ད་ང་ཚོ་དེ་དུས་སྐད་འབོད་བོད་རང་བཙན་གྱི་སྐད་འབོད་བྱས་ཡོད་རེད། ད་གཞས་ཚིག་ནང་ལ་བོད་རང་བཙན་གྱི་གཞས་ཚིག་དེ་འདྲ་ཡོད་རེད། ལགས། ད་རྣམ་པ་ཚོས་སྐབས་དེ་དུས་ཅིག་གི་བཙོན་ཁང་ནང་ལ་སྒྲ་འཇུག་བྱས་པའི་གཞས་དེ་ཚོ་རྒྱལ་སྤྱིའི་ཁྲོད་ལ་ཅིག་ཡོངས་གྲགས་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་ཡོད་ས་རེད། འདི་དང་སྦྲགས་ནས་འཛམ་གླིང་ས་ཁུལ་གང་ས་ལ་ཡང་འདི་ཚོ་ལ་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་ས་རེད། གཞས་འདི་ཚོའི་ཐོག་ནས་བོད་ནང་གི་བཙོན་པ་ཚོ་གི་ཅིག་གི་དཀའ་སྡུག་བཙོན་པ་ཚོ་གི་གནས་སྟངས། བཙོན་པ་ཚོ་གི་སེམས་ཚོར་འདི་ཚོ་ཅིག་གི་ཡང་ཕྱི་ཕྱོགས་ལ་ཚོར་ཐུབ་པའི་གི་གནས་སྟངས་ཆེན་པོ་ཅིག་བྱུང་ཡོད་ས་རེད། འདི་ནས་ངག་དབང་བསམ་གྲུབ་ལགས་ཅིག་གི་ད་ད་ཆ་དྲན་གསོས་ཀྱི་ཡོད་ན། རྣམ་པ་ཚོས་བཙོན་ཁང་ནང་ལ་གྲྭ་བཞི་བཙོན་ཁང་ནང་ལ་སྒྲ་འཇུག་བྱས་པའི་གཞས་གཅིག་བཏང་རོགས་ཞུ་གི། ལགས་སོ། ད་གཞས་དང་པོ་དེ་དེ་དྲན་མང་སུ་ཡོད་འདུག་ཨ་ནི་དེ། གངས་ལྗོངས་ཡ་གངས་ལྗོངས་ངའི་གཅེས་པའི་ཡུམ་ཆེན། ཡུམ་ཆེན་གྱི་སྲོག་རྩ་ཆོས་སྲིད་རང་དབང་། ངའི་རྩ་བའི་བླ་མ་དང་ང་ཚོ་རྒྱ་དམར་གྱིས་ཁ་བྲལ་བཏང་སོང་། ཕྱོགས་བཅུར་བཞུགས་པའི་སངས་རྒྱས་རྣམས་ཀྱིས་བོད་མིའི་ཆེད་དུ། ཁྲག་དང་མཆི་མས་མཚོན་པའི་མཆོད་པའི་ཐུགས་ཁུར་མཛོད། ཕྱོགས་བཅུར་བཞུགས་པའི་སངས་རྒྱས་རྣམས་ཀྱིས་བདག་གི་ཏིང་འཛིན་དགོངས། གངས་ལྗོངས་ཡ་གངས་ལྗོངས་ངའི་གཅེས་པའི་རྒྱལ་ཁབ། རྒྱལ་ཁབ་ཀྱི་སྲོག་རྩ་བསྟན་འཛིན་རྒྱ་མཚོ། ངའི་རྩ་བའི་བླ་མ་ཁོང་ཡིད་བཞིན་ནོར་བུ། གལ་སྲིད་བོད་མི་ས་ཡ་དྲུག་གི་རྡོག་རྩ་གཅིག་སྒྲིལ་གནང་ན། ཉི་མ་སྤྲིན་པའི་འོག་ནས་ཐར་བའི་དུས་ཆེན་ཤར་ཡོང་། ཉི་མ་སྤྲིན་པའི་འོག་ནས་ཐར་བའི་དུས་ཆེན་ཤར་ཡོང་། ལགས་སོ། ཐུགས་རྗེ་ཆེ། ནང་དོན་ཞེ་པོ་ཅིག་གཏིང་ཟབ་པོ་ཡོད་པའི་གཞས་དེ་ཚོ་རྣམ་པ་ཚོས་བཙོན་ཁང་ནང་ལ་བཏང་ཐུབ་པ་དེ་སྐབས་དེ་དུས་ཅིག་བཙོན་ཁང་ནང་ལ་བཏང་བ་ཙམ་མ་ཟད་སྒྲ་འཇུག་བྱས་ནས་གཞས་མང་པོ་ཅིག་ཕྱི་ཕྱོགས་ལ་སླེབས་ཡོད་རེད། ཅིག་སོང་ཙང་རྣམ་པ་ཚོ་ཞེ་པོ་ཅིག་སྙིང་སྟོབས་ཆེན་པོ་རེད་བསམ་གྱི་འདུག་ད་དེ་ནས་ངག་དབང་བསམ་གྲུབ་ལགས་ཡང་ཅིག་1996ལོ་ལ་གྲྭ་བཞི་བཙོན་ཁང་ནང་ལ་ཡང་ཅིག་ངག་དབང་བསམ་གྲུབ་ལགས་དང་བཙུན་མ་ཁ་ཤས་ཅིག་གིས་ངོ་རྒོལ་སྐད་འབོད་བྱས་པ་ལ་བརྟེན་ནས་ངག་དབང་བསམ་གྲུབ་ལགས་ཀྱི་བཙོན་འཇུག་གི་དུས་ཡུན་དེ་ལོ་8ཕར་འགྱངས་བྱས་པའི་གནས་ཚུལ་ཅིག་འདུག་སྐབས་དེ་དུས་རྣམ་པ་ཚོས་ད་96ལོ་ལ་རྣམ་པ་ཚོས་བཙོན་ཁང་ནང་ལ་ལས་འགུལ་ག་རེ་སྤེལ་ཡོད་རེད། ལགས་རེད། ད་96ལོ་ལ་ཡ་འདི་རེད། ད་ལྟ་རྒྱ་མིའི་ལས་བྱེད་པ་ཡིན་དུས་ཡར་ལངས་བྱས་གུས་ཞབས་བྱེད་དགོས་ཡོད་ཟེར། སྤྱིར་བཏང་འདི་ཁྲིམས་འདི་སྔོན་མ་ནས་ཡོད་རེད། ད་བཙོན་པ་ཡར་བཅུག་དུས་ནས་ཁྲིམས་འདི་ཡོད་རེད། ངས་ལྷག་པར་དུ་འདིའི་ལོ་འདི་ལ་དམ་པོ་ཞེ་པོ་བྱས་རྗེས་ད་ཁོ་ཚོས་ང་ཚོར་བཙན་བཀའ་བཏང་རྗེས་འོ་དེ་འདྲས་ཀྱི་ཁྲིམས་ཅིག་བཟོས་ཡོད་རེད། ཨ་ནི་ཡིན་པ་ཡིན་ནའི་ད་འདི་དང་དུས་མཉམ་དུ་ང་ཚོ་ལ་ག་རེ་ཟེར་དགོས་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་ལ་གུས་ཞབས་བྱེད་བཅུག་གི་ཡོད་མ་རེད། ད་ཁོ་ཚོས་ག་དུས་ཡིན་ནའི་ཚོགས་འདུ་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་གི་ངོས་འཛིན་གནང་པའི་པཎ་ཆེན་རིན་པོ་ཆེའི་ཡང་སྲིད་དེ་ལ་ག་ཚོད་རེད་ཁས་ལེན་བྱེད་ཆོག་གི་ཡོད་མ་རེད། ཨ་ནི་ཁོ་རང་ཚོས་ངོས་འཛིན་བྱས་པའི་པཎ་ཆེན་རྫུན་མ་ལ་ཡང་ཁས་ལེན་བྱེད་དགོས་རེད། དེ་འདྲས་ཀྱི་ད་དོ་དམ་གྱི་གནས་ད་ག་རེ་དུས་ཚོད་དམ་པོ་ཅིག་ག་དེ་འདུག་ས་རེད། ཨ་ནི་དེ་དུས་ད་ལས་བྱེད་པ་ཡིན་དུས་ང་ཚོས་མ་ལངས་བྱས་ངོ་རྒོལ་བྱེད་དུས་ཙམ་པ་ད། ཐེངས་མ་དང་པོ་དེ་ལ་ད་ལྟ་ང་ཚོའི་བཙོན་གྲོགས་གཅིག་མཁའ་འགྲོ་ཞུ་མཁན་ཅིག་ཡོད་རེད། ཁོ་རང་འདུག་སེ་ཟིན་བྱས་འདོམ་གང་གྲུ་བཞི་ནང་ལ་བཅུག་སོང་། ཨ་ནི་ཁང་པ་ནང་ཁུལ་ནང་ལ་བཅུག་དུས་ད་ང་ཚོ་བཙོན་གྲོགས་སུ་གཅིག་གིས་དེ་འདྲ་ལངས་ཀྱི་ཡོད་མ་རེད། ཨ་ནི་ད་ཁོ་ཚོས་དེ་ལ་ཡང་དམིགས་བསལ་གྱི་ཁྲིམས་དམ་རུ་བཏང་བྱས་ནས་ང་ཚོ་མི་ཟླ་བརྒྱད་ཨ་ནི་མར་ཕྱི་ལོགས་བཏོན་བྱས་ཞོགས་ཀས་ཅིག་བླངས་སོང་། དེ་དུས་ད་ངས་གསལ་པོ་དྲན་བྱས་ལ་གངས་སིལ་སིལ་རུ་ཞིག་བཏང་གི་འདུག་ད་གངས་བཏང་པའི་ཉིན་མོ་དེ་ལ་ཨ་ནི་ང་ཚོ་དུག་ལོག་སྤྲོ་པོ་ཞེ་པོ་ཅིག་གོན་བསྡད་ཡོད། ཨ་ནི་ཐོབ་རྒྱག་གོ་རྒྱག་མི་སྒེར་བླངས་བྱས་གདོང་རྒྱག་ཞུས། ཨ་ནི་ཉེས་རྡུང་བཏང་དུས་བཙོན་པ་མང་ཚང་མ་ལོ་ད་དེ་དུས་ལས་ཀ་བྱས་བསྡད་ཡོད་རེད། ང་ཚོ་བལ་ལས་འགུལ་ཤོར་བ། དེ་ག་ཁོ་ཚོ་ཚང་མ་མར་ཐོན་བྱས་དུས་ཁོ་ཚོས་སྐད་ཆ་ཡག་པོ་བྱས་བཤད་པ། ད་ཁོ་ཚོར་དེ་འདྲའི་ཁྲིམས་མ་བཏང་རོགས་གྱིས། ཨ་ནི་ལས་འགུལ་སྤེལ་ན་ང་ཚོ་ཚང་མས་བྱེད་ཀྱི་ཡོད། ཨ་ནི་ཁོ་ཚོ་མར་བཏོན་རོགས་གྱིས། ད་ཁོ་ཚོས་ཡག་པོ་བྱས་བཤད་དུས་ཨ་ནི་ཁོ་ཚོ་ལ་གདོང་རྒྱག་ཞུས་ཡ། ཁོ་ཚོ་ཚང་མ་ཡར་བཅུག་འདྲ་བྱེད་ཀྱི་འདུག་ཨ་ནི་ཁོ་ཚོ་ལ་ཞུས་ཙང་ཨ་ནི་ང་མི་སྒེར་བླངས་བྱེད་དུས་ང་རྒྱལ་རུ་ལངས་སོང་། ཨ་ནི་ངས་ད་ང་ཚོ་རྒྱ་མི་རྒྱ་ནག་གུང་ཁྲན་དབང་ལ་ཡ་བརྙས་བཅོས་དེ་འདྲའི་ཁྱེར་བསྡད་འདོད་མེད། ཨ་ནི་བོད་རང་བཙན་ཡིན་ཟེར་སྐད་འབོད་བྱས་ཡིན། སྐད་འབོད་བྱས་ནས་ནི་ལམ་སང་དམག་མི་དང་པོ་ཉིད་ལ་དམག་མི་སླེབས་མ་སོང་། ལས་བྱེད་པ་བུ་དང་ཨ་ནི་ལས་བྱེད་པ་མང་པོ་ཞེ་པོ་ཅིག་སླེབས་སོང་། སླེབས་བྱས་ནས་ང་ཚོ་ཉེས་རྡུང་བཏང་གི་བཏང་གི་མར་ཁྲིད་སོང་། ཨ་ནི་དེའི་རྗེས་ལ་ང་མར་ཁྲིད་འགྲོ་དུས་ནི་དམག་མི་ཞེ་པོ་ཅིག་ཡར་ཞབས་པད་ལུས་ཀྱི་རུ་ཁག་ནང་ལ་འཛུལ་སོང་། དེའི་རྗེས་དམག་མི་སླེབས་པའི་རྗེས་ལ་ཨ་ནི་རུ་ཁག་ནང་ལོགས་ལ་ཡ་ད་ཉེས་རྡུང་བཏང་ཡས་ཡིན་པ་རེད། སྡུག་སྦྱོང་ཡོང་ཡས་ཡིན་པ་རེད། དེའི་རྗེས་ལ་ངས་མཐོང་མ་སོང་། ང་ལམ་སང་མར་ང་དང་ཕུན་ཚོགས་དཔལ་མོ་ལགས་མར་ བྲོས་ཕྱིན་བྱས་ནི་མི་འདོམ་གང་གྲུ་བཞི་ནང་ལ་ཡང་ཟླ་བ་དྲུག་ཏུ་བཅུག་རེད། རེད། ད་ངག་དབང་བསམ་གྲུབ་ལགས་ཀྱིས་འདོམ་གང་གྲུ་བཞི་གསུང་གི་འདུག་འདོམ་གང་གྲུ་བཞི་ཟེར་དུས་ཙམ་པ་ད་དབྱིན་ཇི་ནང་ལ་solitary confinement ཟེར་གྱི་ཡོད་ས་རེད། ཁེར་རྐྱང་གི་ཅིག་གི་ཁང་པ་ཆུང་ཆུང་ཅིག་ནང་ལོགས་ལ་སོ་སོ་གཅིག་པོ་བཙོན་འཇུག་བྱས་པའི་གནས་སྟངས་དེ་འདྲ་ཅིག་ལ་ཟེར་གྱི་ཡོད་ས་རེད། ངག་དབང་བསམ་གྲུབ་ལགས་བཙོན་ཁང་ནང་ལོགས་ལ་ད་ཁྱོན་ལོ་ངོ་11་ཙམ་ཅིག་བཞུགས་མྱོང་ཡོད་པ་སོང་ཙང་། ཅིག་གི་འདོམ་གང་གྲུ་བཞི་ནང་ལོགས་ལ་ཁྱོན་ཅིག་གི་དུས་ཚོད་རིང་ལོས་འདྲ་བོ་ཅིག་བཞུགས་དགོས་ཡ་ཆགས་སོང་། ད་ང་གཉིས་དེ་དུས་འདོམ་གང་གྲུ་བཞི་ནང་ལ་ཟླ་བ་དྲུག་བཅུག་རེད། ད་ཟླ་བ་དྲུག་བཅུག་བྱེད་དུས་ད་དེ་དུས་དེ་རེད། ཟླ་བ་བཞི་རིང་ང་གཉིས་ཞེ་པོ་སྡུག་པོ་བྱུང་སོང་། ད་རྗེས་ཀྱི་ཟླ་བ་གཉིས་ཏོག་ཙམ་དྲག་པོ་བྱུང་། ནས་མདུན་གྱི་ཟླ་བ་བཞི་དེ་རིང་ལ་ང་གཉིས་ལ་ད་ལྟོ་ཆས་གྲོད་ཁོག་རྒྱགས་པ་ཡོད་མ་རེད། ད་གྲོད་ཁོག་ལྟོགས་བྱས་ག་སོར་ད་དེ་གང་གདན་དྲོད་པ་ཡོད་མ་རེད། གདན་དང་ཉལ་ཆས་དྲོད་པ་ཡོད་མ་རེད། དེ་དངོས་གནས་བྱས་ན་ད་བོད་ཟླ་བཞི་པ་ལབ་དུས་ད་བོད་ལ་ཡིན་ན་ཚ་བ་ཆེ་ག་ནས་ཡིན་ནའི་ད། ད་ལྟ་བཅུག་བཞག་ས་ན་ལ་གྲང་ང་ལ་བོད་ཟླ་བཞི་པའི་ནང་ལས་རྦད་དེ་ད་ཉེ་སོ་སོར་སྤྲད་བཞིན་རྒྱུ་ཉལ་ཆས་རུ་བཅུག་རྒྱུ་དེ་དཀྲིས་བྱས་དེ་ནས་ལས་ཞེ་པོ་འཁྱག་པོ་འདུག་ཉི་མའི་གུང་ལ་ནི་ད་དངོས་གནས་ཚེ་གུང་པ་བཅུག་བཞིན་རྒྱུ་བཙོན་པ་དེ་ཚོ་ག་ཚོད་སྡུག་མཐོང་མེད་འགྲོ་བསམ་ས་རུ་ཅིག་བྱུང་སོང་། ཨ་ནི་ལྟོ་ཆས་གྲོད་ཁོག་རྒྱགས་པ་ཡོད་མ་རེད། ཨ་ནི་རྦད་ཁ་ལག་དེ་ཁྱེད་རང་གྲོད་ཁོག་མ་རྒྱགས་ད་ཡ་ཙོག་ཙོག་རེ་བྱས་བསྡད་ཐུབ་མི་འདུག་རྩིག་པ་ཕར་གཉིས་ཨ་ནི་ཡིན་ནའི་ང་རང་གཉིས་ཀྱིས་ད་ཅིག་མི་ག་ཚོད་རེ་ཆ་རྐྱེན་སུ་ཡོད་མ་རེད། སོ་སོའི་བ་ལན་མ་ཤི་ཨ་ནི། འབྲུ་རྡོག་རེ་གཏམ་ཕྲེང་ང་བཟོས་ནས་ནི་ཅིག་ཅིག་བསགས་སྦྱང་རུ་འདི་ཏོག་ཏོག་ཅིག་ག་ཅིག་གྲོད་ཁོག་ལྟོགས་བྱས་ཨ་འདི་ད་ཅིག་ཏོག་དེ་མ་བེད་རྒྱ་བཏང་ཐུབ་མི་འདུག་འོ་དེ་འདྲས་ཀྱི་དཀའ་ངལ་རུ་བྱུང་སོང་། ཟླ་བ་ད་བཞི་ཙམ་རིང་ག་ཨ་ནི་དེའི་རྗེས་ཀྱི་ཟླ་བ་གཉིས་དེ་ཅིག་དྲག་ག་བྱུང་། ཨ་ནི་དེ་ནང་ལ་དཔེ་11་བཅུག་བྱས་བྱས་དཔེ་རླུང་བཅས་འགྲོ་ས་མེད་ཙང་བྱས་པ་རེད། ད་དེ་འདྲས་དངོས་གནས་ངའི་མི་ཚེ་ནང་ལ། ཚོར་སྣང་དེ་འདྲའི་བྱུང་དང་པོ་ཡིན། ད་མི་ལ་རླུང་ཟེར་དེ་མེད་ན་གཟུགས་པོ་དེ་འདྲའི་འགྱུར་བ་འགྲོ་གི་ཡོད་ནི། དེ་དུས་ད་ང་གཉིས་ཟླ་བ་བཞིའི་རྗེས་ལ་ནི་འདོམ་གང་གྲུ་བཞི་ཕར་རུ་ཁག་འདོམ་གང་གྲུ་བཞི་ནང་ལ་ཕར་བསྐྱལ་སོང་ཨ། བསྐྱལ་དུས་ལམ་ཁར་འགྲོ་དུས་ཁ་ཐུག་ཅིག་འགྲོ་ཐུབ་མི་འདུག་རླུང་བཅས་གཟུགས་པོ་ལ་མ་ཕོག་ཙང་ཡིན་པ་འདྲ། ད་འདུག་ཟེར་དུས་ར་བཟི་བ་ནང་བཞིན་རེད་བྱས་པས་ད་ཕར་འཁྱོར་ཕྱིན་རྗེས་ཡར་ཁ་ཐུག་བརྒྱུད་ནས་ཁོ་རང་རིག་པ་རུ་བསྒྲིམས་རྗེས་ཁ་ཐུག་འགྲོ་དགོས་བསམ་ནས་འགྲོ་ཐུབ་མི་འདུག་ལགས་སོ། ངག་དབང་བསམ་གྲུབ་ལགས། ད་དེ་ནས་ཡང་1998་ལོ་ལ་ངག་དབང་བསམ་གྲུབ་ལགས་ཀྱི་བཙོན་དུས་ཀྱི་བཙོན་འཇུག་གི་དུས་ཡུན་དེ་སླར་ཡང་ལོ་ངོ་དྲུག་ཕར་འགྱངས་བྱས་ཡོད་པའི་གནས་ཚུལ་ཅིག་འདུག་ད་འདི་ཡང་ཅིག་ངག་དབང་བསམ་གྲུབ་ལགས་བཙོན་ཁང་ནང་ལ་བཞུགས་རྒྱུན་རིང་ལ་བཙོན་འཇུག་གི་དུས་ཡུན་ཕར་འགྱངས་བྱས་པ་ཐེངས་མ་གསུམ་པ་དེ་ཆགས་ཀྱི་ཡོད་ས་རེད། 98་ལོ་ལ་ངག་དབང་བསམ་གྲུབ་ལགས་ཀྱི་བཙོན་འཇུག་གི་དུས་ཡུན་དེ་ལོ་ངོ་དྲུག་ཕར་འགྱངས་བྱེད་དགོས་ཡས་ཀྱི་རྒྱུ་མཚན་དེ་ག་བ་ལ་ཐུག་ཡོད་རེད། ད་དེ་དེ་རེད། ཡང་བཙོན་ཁང་ནང་ལོགས་ལ་ཡ་ད་ལྟ་འདི་ཞིག་ག་ད་རྒྱ་མིའི་དར་ཆ་དེ་ཡར་འགྲེམས་སྤེལ་བྱེད་ཡ་དེ་ཐེངས་མ་དང་པོ་རེད། ད་དཔེ་ག་རེ་ཅིག་རྒྱ་མིས་ཁོ་རང་ཚོ་དུས་ཆེན་སྐུ་དུས་ཙམ་པ་དར་ཆ་དེ་ཚོ་ཡར་བྱས་ཁྱེད་རང་ཚོའི་རྒྱལ་གླུ་དེ་བཏང་སྟེ་ཅིག་ཡར་ཅིག་བཀྲམ་གི་འདུག་བ་ལ་ཡར་འགྲེམས་སྤེལ་བྱས། འོ་དེ་ད་གྲྭ་བཞི་བཙོན་ཁང་འགྲོ་དུས་ཐེངས་མ་དང་པོ་རེད་པ་ཅིག་རེད། ད་དེ་ཁོ་ཚོས་དེའི་ཉིན་མོ་དེ་བྱས་སོང་། ད་ལྔ་གཅིག་ལྔ་གཅིག་ད་ལྔ་པའི་ཚེས་1་དང་ལྔ་པའི་ཚེས་4་དེ་ཁོ་ཚོས་གཅིག་ལ་ངལ་རྩོལ་དུས་ཆེན་དང་གཅིག་གཞོན་ནུའི་དུས་ཆེན་ཟེར་བྱས་དུས་ཆེན་ཞིག་བཏང་གི་རེད། ད་དེ་ལྔ་པའི་ཚེས་1་ཉིན་མོ་དེར་འོ་དེ་འགྲེམས་སྤེལ་བྱས་སོང་ཨ། དེ་གའི་ཅིག་ཞེ་པོ་བཟོས་ཡོད། ད་ཁོ་ཚོས་སློབ་གྲྭའི་སོར་གཅིག་མདུན་དེ་ལ་ཚོགས་ཁང་ཆེན་པོ་གཅིག་མདུན་དེ་ལ་འོ་དེ་དར་ཆ་སྐྱེལ་ས་ཞེ་པོ་བཟོས་ཡོད་རེད། དེ་དུས་ད་ང་ཚོའི་རུ་ཁག་ད་ཁྲིད་ཡོད་མ་རེད། ཡིན་ནའི་ད་རུ་ཁག་གཞན་པ་ཉེས་དོན་ཉེས་གསོག་བཙོན་པ་ད་འདྲ་མང་པོ་ཅིག་བང་ཁྲིད་ཁྲིད་བྱས་དར་ཆ་དེའི་འོག་ལ་ཡ་ནི་མགོ་སྒུར་སྒུར་བྱས་ནས་འདྲ་ཅིག་ཁོ་ཚོས་དར་ཆ་སྐྱེལ་འདྲ་ཁྲིད་འདུག་ཨ་ལ་སྒུར་སྒུར་བྱས་འོ་དེ་ཁྲིད་འགྲོ་དུས་ཙམ་པ་ནི། དེ་ནས་ད་ང་ཚོའི་སྒེའུ་ཁུང་སྒང་ལ་ཡར་འཛེགས་ཏེ་འདུག་སེ་བསྡད་པ་ཡིན། ང་ཚོའི་རུ་ཁག་ནས་ད་ང་ཚོ་ཁྲིད་ཡོད་མ་རེད་པ། ད་རུ་ཁག་ནས་ཡར་འཛེགས་བྱས་མིག་བལྟས་ཡིན་པ། ག་འདྲ་ཅིག་ག་རེ་ཅིག་འདུག་ལྟ་དུས་ནི། དེ་ནས་སྙིང་རྗེ་དར་ཆ་དེ་ཡར་དཔེ་བཀྲམ་རྩིས་བྱེད་དུས་ནས་ལམ་སང་མི་གཉིས་ཚུར་ཐོན་སོང་། གོ་ཡག་ལ་ཁོ་གཉིས་གཉིས་ད་ཆབ་སྲིད་བཙོན་པ་མ་རེད་ཟེར་གྱི་འདུག་ད་ཡིན་ནའི་ད་སྤྱིར་བཏང་བོད་ནང་ལོགས་ཆབ་སྲིད་བཙོན་པ་མ་རེད་དེ། བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ད་སོ་སོའི་རྒྱལ་ཁབ་ནང་ལོགས་ལ་ཡ་སོ་སོའི་ད་རྒྱ་མི་རིགས་ཀྱི་ག་ཚོད་ད་རྒྱ་མི་རིགས་བྱས་པ་ནི་མ་བྱུང་། རྒྱ་ནག་གཞུང་གིས་རྒྱ་ནག་དམར་པོའི་གཞུང་གིས་ག་ཚོད་སྡུག་སྤྱོད་བཏང་གི་ཡོད་པ་དེ་ད། ཡིན་གཅིག་མིན་གཅིག་ཆབ་སྲིད་བཙོན་པ་ཅིག་ཡིན་དགོས་མ་རེད་པ། བོད་པ་ཅིག་ཡིན་པའི་ཆ་ནས་ཚང་མ་ལོག་གིས་ཧ་གོ་དགོས་རེད། བྱས་ཙང་ཁོ་རང་ཚོས་སོ་སོ་ཆབ་སྲིད་བཙོན་པ་མ་རེད་དེ་ལས་སོ་སོའི་བོད་པ་ཅིག་ཡིན་པའི་ཆ་ནས་འགན་འཁྲི་དེ་ཡོད་པ་མཁྱེན་བྱས་ནས་བཙོན་ཁང་ནང་ལ་སྡུག་སྤྱོད་དེ་ག་ཚོད་མྱངས་བཞིན་པའི་སྒང་ལ་ཁོ་རང་གཉིས་དཔེ་སྙིང་སྟོབས་ཆེན་པོ་བྱས་ནས་ཡར་ཐོན་གནང་བྱས་ནས་ཡིག་ཆ་བཀྲམ་གནང་སོང་། ཤོག་བུ་དེ་འདྲ་ཤོག་བུ་བྲིས་གནང་ཤག་ད་འདི་ཡར་བཀྲམ་གནང་སོང་། ཨ་ནི་བཀྲམ་དུས་ཙམ་པ་ཨ་ནི་སྟོད་པའི་ཁྱང་དེ་བཙོན་པ་ཚང་མ་ལོག་གི་དེ་ཁོ་རང་གཉིས་ཐོན་སའི་རུ་ཁག་འབྱོར་བ་བང་ཞིག་དེའི་ནང་ལ་བཙོན་པ་ཚང་མས་སྐད་རྒྱག་འདུག་བོད་རང་བཙན་ཡིན་ཟེར་སྐད་རྒྱག་སོང་། སྐད་རྒྱག་འདུག་ཨ་ནི་མ་མ་ཞུ་ལ་མེ་མདའ་ཞུ་རྒྱག་འདུག་ཨ་ནི་དེའི་ནང་ལས་བྱེད་མང་པོ་ཞུ་ཡོད་རེད། ད་སྤྱིར་བཏང་ནས་བཙོན་པ་རུག་རུག་བྱེད་དུས་ད་ལས་བྱེད་ཚང་མ་མར་ཐོན་གྱི་རེད། དམག་མི་ད། ཨ་ནི་ད་རྒྱག་པ་ཞུ་ཁྱེད་རང་དཔེ་ད་ལག་པར་འཁྱེར་རྒྱུ་དེ་གཅིག་ཞུ་དུས་དཔེ་ཨ་ནི་མེ་མདའ་རྒྱབ་བྱེད་དུས་ད་མེ་མདའ་རྒྱབ་བྱེད་རིག་གི་ཡོད། ད་རྒྱག་པ་ཞུ་རིག་གི་ཡོད་ན་མེ་ཆག་ཆག་སེ་རིག་འགྲོ་གི་འདུག་ཨ་ནི་དཔེ་སྐྱེ་བོའི་གུ་རོ་མ་ཤོར་འགྲོ་གི་འདུག་ཨ་ནི་དཔེ་ད་མེ་མདའ་ཞུ་རྒྱབ་སོང་། དེ་ནས་ང་ཚོའི་རུ་ཁག་ནང་ལས་མི་འདྲེ་བྱས་མར་ཁྲིད་སོང་། ང་ཚོ་ཅིག་ལྟ་བཅུག་མ་སོང་། ཨ་ནི་དཔེ་ད་སྐད་ཞེད་སྣང་ཚ་པོ་ཞུ་རྒྱག་གི་ཡིན། འོ་འདུག་སེ་བྱས་ད་ཁོ་ཚོ་མར་ཁྲིད་སོང་། ཨ་ནི་ད་རྗེས་ལ་ཧ་གོ་དུས་ད་དེ་ལོ་རྗེས་རྗེས་ལ་མི་ཤོད་ཧ་གོ་མ་རེད། ད་ང་ཚོ་བཙོན་ཁང་ནང་ལ་གསང་བ་ཞིག་བྲིས་ཡོད་ཙང་། ཨ་ནི་འོ་འདྲ་སེ་དུས་ཁོ་རང་གཉིས་མེ་མདའ་ཡི་ད་ལྟ་སྐྱེས་བུ་དང་གཉིས་དེ་གཉིས་བསད་ཡོད་པའི་སེམས་ཁོ་སོང་། འོ་དེ་དུས་ད་ལྔ་གཅིག་དུས་ཆེན་ལ་ཕ་གིར་འདུག་སེ་ཁྲོམ་སྐོར་བྱས་པ་རེད་པ་ལ། ཨ་ནི་དེ་དུས་ད་ ལྔ་པའི་ཚེས་པ་4་ཉིན་མོ་དེ་ལ་ཨ་ནི་ཡང་བསྐྱར་འགྲེམས་སྤེལ་དེ་བྱེད་ཀྱི་འདུག་འགྲེམས་སྤེལ་དེ་བྱེད་དུས་ང་ཚོ་ཁྲིད་ཡོད་མ་རེད། ད་ཡང་བསྐྱར་ཁྲིད་ཡོད་མ་རེད། ཁོང་ཚོ་བཙོན་པ་གཞན་པ་ཁྲིད་རྗེས་ད་དེ་དུས་དེ་ལས་ལྷག་གི་དམ་པ་བྱེད་ཀྱི་འདུག་དམ་པ་བྱེད་དུས་ན་ང་ཚོའི་ད་ལྟ་རུ་ཁག་ནང་ནས་ཕར་ང་ཚོའི་སྒེའུ་ཁུང་ནང་ལོགས་ནས་ཕར་བོད་རང་བཙན་ཡིན་སྐད་རྒྱབ་རེད། དེ་ནས་འོ་དེའི་ཉིན་མོ་དེ་ཁོ་རང་ཚོ་རང་འཇགས་སྐད་རྒྱབ། ཕ་གི་ནང་ལོགས་ནས་སྐད་རྒྱབ་སོང་ན་ང་ཚོ་དེ་ནས་ཕར་བོད་རང་བཙན་ཡིན་སྐད་རྒྱབ་རེད། ང་ཚོ་ལས་བོད་རང་བཙན་སྐད་རྒྱབ་འོ་འདྲ་བྱས་ན་དམག་མི་སླེབས། ཨ་ནི་འོ་དེ་ལས་བྱེད་མང་པོ་ཞེ་པོ་སླེབས་ན་ང་ཚོ་དཔེ་ད་ཚང་མ་མི་སྒེར་མར་ཕྱི་ལོགས་ལ་ཁྲིད་བྱས་ནས་ཞུ་ཉེས་རྡུང་བཏང་སོང་། དཔེ་ད་ཁྲག་རོལ་ཁོག་པ་ཆག་ཆག་ཡིན་ནའི་ད་ཁོ་ཚོས་ཁྱབ་བསྒྲགས་བྱེད་དགོས་སྐོར་དེ་དུས་ང་ཚོ་སྐད་འབོད་བྱས་འདྲ་བྱས་ཏེ་སྒེའུ་ཁུང་ཤེལ་སྒོ་མང་པོ་ཞིག་ཆག་བསྡད་ཡོད་རེད། ཁོ་ཚོས་ད་ང་ཚོ་དཔེ་ད་ཉེས་རྡུང་བཏང་བྱས་ཞལ་ལས་ཁང་ལ་ཁྱེད་རང་དཔེ་ཁྲག་གི་ཇི་སྙེད་ཡོད་མ་རེད། ད་མི་བཙོན་ན་འདི་ག་འདི་བཟོ་རྒྱབ་རོགས། ཨ་ནི་ཡིན་ནའི་ད་ཁོ་ཚོས་པར་ཆས་འཁྱེར་ཡོང་རྗེས་ཞལ་ལས་ཁང་ཁྲག་ཅེས་ཁོར་པར་རྒྱག་གི་མི་འདུག་ཤེལ་སྒོ་ཆག་རྒྱུ་དེ་ག་པར་རྒྱག་གི་ད་ཅིག་དྲིལ་བསྒྲགས་བྱེད་ཡ་ལ་ཡ་པར་རྒྱབ་སོང་། དེ་ག་ཚང་མ་པར་རྒྱབ། ཡིན་ནའི་ཤེལ་སྒོ་རིམ་པ་ཚང་མ་སྐྱིད་པ་ལེན་པ་རེད། ང་ཚོ་བཙོན་པ་རྒྱལ་ས་ནས་སྐྱིད་ཚབ་ལེན་པ་རེད། ཤེལ་སྒོ་རིམ་པ། ཡིན་ནའི་ང་ཚོ་ཉེས་རྡུང་བཏང་དེར་སྨན་བཅོས་ཡོད་མ་རེད། ཁྲག་དེ་གའི་འཁྱེར་བསྡད་རྒྱུ་དེ་གའི་ནི་ང་ཚོ་ཡར་བཅུག་ནས་ནི་ཉེས་དོན་ཉེས་གསོག་བུ་མོ་དེ་ཚོ་ཁྲག་དེ་ཚོ་བཀྲུར་བཅུག་སོང་བ། འོ་དེ་འདྲ་བྱས་པ་རེད། འོ་དེ་དུས་ནི་ང་ལོ་ཡང་བསྐྱར་ལོ་8་དུ་ལོ་6་པར་རེད། བོད་ནང་གི་བཙོན་ཁང་ཁག་གི་ཅིག་ད་གནས་སྟངས་འདི་ཚོ་ཞེ་པོ་ཅིག་ད་ལྷག་པར་དུ་གྲྭ་བཞི་བཙོན་ཁང་དེ་ཞེ་པོ་ཅིག་དྲག་གནོན་དང་བཙན་གནོན་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། འདི་འདྲ་ཅིག་ཡིན་པ་ཤེས་བཞིན་དུ་ཁྱོད་རང་དང་ཨ་ནི་ཅིག་བཙུན་མ་གཞན་པ་ཚོ་གི་བཙོན་གྲོགས་གཞན་པ་ཚོས་བཙོན་ཁང་ནང་ལ་ཅིག་ངོ་རྒོལ་སྐད་འབོད་གནང་ཤག་ཅིག་བོད་རང་བཙན་དང་འབྲེལ་བའི་གཞས་འདི་འདྲའི་སྒྲ་འཇུག་བྱས་ཤག་མཉམ་ལེན་མི་བྱེད་པ་གི་ལས་འགུལ་འདི་འདྲ་སྤེལ་ཤག་འདི་འདྲའི་ཅིག་བྱེད་ཀྱི་རྣམ་པ་ཚོ་ལ་ཁྱོད་རང་སྒེར་ལ་ཅིག་སྐབས་དེ་དུས་བློ་ཁོག་དང་སྙིང་སྟོབས་དེ་ག་འདྲ་བྱས་ནས་བྱུང་ཡོད་ན། ལགས་སོ། ད་ངས་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་རྒྱུ་དེ་ལས་ལན་མ་ཞུས་གོང་ལ་ཡང་ངས་98དེ་གནས་ཚུལ་ཆུང་ཆུང་ཞིག་འགྲེལ་བཤད་ཞུ་སྙིང་བྲོད་སོང་། ལགས་སོ། གནང་དང་། གནས་ཚུལ་དེ་བྱུང་དུས་ཙམ་པ་ད་ལྟ་འདི་བྱས་ད་ང་ཚོ་ཉེས་རྡུང་ཞེ་པོ་བཏང་རེད་བ། ད་ངས་དེ་ཞུ་གི་དེ་ཞུ་མ་སོང་། ཚང་མ་ལོ་ཉེས་རྡུང་བཏང་ཁྲག་འཁྱེར་བསྡད་པ་རེད། ད་དེ་དུས་ད་བང་དཀྱིལ་ནས་ད་ངས་ད་ལྟ་དེ་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན་ད་ལྟ་ཕུན་ཚོགས་དཔལ་དབྱངས་ལགས་ད་ཁོ་རང་དགོངས་པ་རྫོགས་ཤག་ད་ངས་ཁོ་རང་སྐོར་ལ་ཞུ་སྙིང་བྲོད་སོང་། གང་ཡིན་ཟེར་ན་ད་དེ་དུས་པའི་བཙོན་པ་ཚང་མ་ཉེས་རྡུང་བཏང་ད་དངོས་གནས་བྱས་ན་ད་ཁོ་རང་དཀྱིལ་ལ་དོན་ནུས་ཡ་མེད་རྒྱུ་འདྲ་བོ་ཅིག་རེད། ད་ག་ཚོད་སྡུག་ཅིག་བཏང་དགོས་རེད། དེ་དུས་ད་བང་དཀྱིལ་ནས་ང་ཚུར་བཏོན་བྱས་ང་ལ་ད་རུབ་རྒྱག་རྒྱབ་བྱས་དམིགས་བསལ་འདུག་སེ་ཉེས་རྡུང་བཏང་ཙང་ད་རྦད་དེ་ཁོ་རང་རྦད་དེ་སོ་སོ་བློས་བཏང་བྱས་ན་བང་དཀྱིལ་ནས་ཁོ་རང་ཚུར་ཐོན་བྱས་ན་ང་འདུག་སེ་སྐྱབས་གནང་སོང་། ངའི་མགོ་ད་ངའི་མགོ་ཁོ་རང་ལྡིར་བྱས་བཞུགས་འདུག་ཁོ་ཚོས་རྦད་རྒྱག་པ་ད་ཆབ་སྲིད་དེ་ཚོ་མགོ་ལ་ལྡིར་བྱས་བཞུགས་ཙང་ཁོ་རང་རྦད་ཚུར་ཁོ་རང་རྦད་དེ་བློས་བཏང་བྱས་ཚུར་ཕེབས་བྱས་ངའི་མགོ་དེ་ཁོ་རང་གི་དེ་པམ་པའི་འོག་ལ་བཅུག་བྱས་འདུག་སེ་མར་ལེན་བྱས་པའི་ཉེས་རྡུང་ཚང་མ་ཁོ་རང་གིས་ཟས་བྱས་དེ་འདྲས་ཀྱི་ད་ཁོ་རང་སྙིང་སྟོབས་ཆེན་པོ་གནང་སོང་། ཨ་ནི་ད་དེ་དུས་ཁོ་རང་ནད་པ་ཞེ་དྲག་བཟོས་ཡོད། ད་ཡིན་ནའི་ད་བློ་ཕངས་ཅིག་ལ་ཨ་ནི་ད་གོ་ཡ་ཅིག་ལ་ཨ་ནི་ཁོ་རང་ལོ་ཚད་ཙམ་ནས་མར་གློད་གྲོལ་ཐོབ་ནས་ད་བཙོན་ཁང་ནང་ལོགས་ལ་ཁོ་རང་དཔེ་ནད་པ་བཟོས་ནས་དཔེ་སྙུང་བྱས་བཞུགས་རེད། སྨན་བཅོས་ཟེར་གྱི་ཡོད་མ་རེད། དེ་ནས་ད་མར་གློད་ནས་ཁ་སང་གོ་ཐོས་ཅིག་ལ་འདྲ་དགོངས་པ་རྫོགས་རེད་ཟེར་བྱས་འོ་འདྲ་གསུང་གི་འདུག་ད་ངས་དེ་སྣོན་པ་ཅིག་ཞུ་སྙིང་བྲོད་སོང་། ད་ལྟ་ད་ཁྱེད་རང་བཀའ་འདྲི་གནང་རྒྱུ་དེ་ལ། ད་སྤྱིར་བཏང་ད་ཟུར་ད་གལ་མེད་སྙིང་སྟོབས་ཟེར་བ་ད་ཅིག་ང་ཚོས་མྱངས་ཡ་ད་ཆུང་ཆུང་རེད། ད་ང་ཚོས་བྱས་པ་ནི་མ་བྱུང་། ང་འདྲ་བོ་ཅིག་གིས་མྱངས་ཡ་ད་ཆུང་ཆུང་རེད། ད་མྱངས་མཁན་མང་ང་དེ་གས་ད་ཅིག་དཀའ་ལས་རྒྱབ་མཁན་མང་ང་དེ་གས་ད་ལྟ་བོད་ནང་དུ་མྱོང་བཞིན་པ་ད་མྱོང་བཞིན་པ་མ་ཚད་ཁོ་རང་ཚོ་སུ་ཡིན་ད་མིང་ཙམ་ཅིག་དུ་བ་ལ་ཡ་གོ་ཡ་གོ་གི་ཡོད་མ་རེད། ད་སུ་གཅིག་གིས་གླེང་མཁན་ཟེར་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཆགས་ཡོད་རེད། ད་ང་འདྲ་བོ་ཅིག་གིས་དེ་འདྲའི་མྱངས་ཡ་དེ་ད་ག་རེ་ཟེར་དགོས་རེད། ད་གཅིག་ནས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཁ་བཙུམ་ནས་བསྡད་ཐབས་ཡོད་མ་རེད། གཉིས་ནས་ད་རྒྱ་ནག་གཞུང་གིས་ད་བྱེད་སྟངས་འདི་ཚོ་བལྟས་ནས་རང་བཞིན་གྱིས་ཅིག་ང་རྒྱལ་རློན་པའི་སླེབས་ཡོང་འདུག་ཨ། ཁོ་ཚོའི་བྱེད་སྟངས་ཀྱིས་བཙོན་ཁང་ནང་ལོགས་སླེབས་ཚར་ནས་ད་ཅིག་ག་རེ་ཟེར་དགོས་རེད། དོན་མེད་གོ་མེད་ལ་བརྙས་བཅོས་བཤད་ཡ་ད་ཨ་ནི་མཚན་སྨད་ཞུས་ནས་ཚིག་ད་ག་ཅེ་ལུས་ལ་སྡུག་པོ་བཅུག་པ་མ་རེད། རེད་སེམས་ལ་དཀའ་ངལ་ཞེ་པོ་བཟོ་གི་འདུག་ཨ། ད་ཅིག་སྒྲ་མ་སྙན་པ་ད་ང་ཚོའི་དངོས་གནས་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དཔེ་དེ་དངོས་གནས་དམའ་དམའ་བྱིན་བྱིན་མཚན་སྨད་ཞུ་ཡ་ད་འདྲ་གི་སེམས་ནང་ལ་ང་རྒྱལ་ལངས་ཀྱི་འདུག་ཨ་ནི་མིག་མཐོང་ས་ལ་སོ་སོའི་བཙོན་གྲོགས་ལ་སྡུག་སྤྱོད་བཏང་དུས་ཨ་ནི་ནད་འཁྱོག་གི་མི་འདུག་ཨ། འོ་དེ་འདྲས་ཟེར་ནས་ཞུ་མ་ན་ཤེས་ཅིག་ད་ང་འདྲ་བོ་ཅིག་མྱངས་ཡ་ད་ག་ཚོད་རེད། ད་མང་ང་ཅིག་བོད་ནང་ལོགས་ལ་ད་གི་ཅིག་སྡུག་སྤྱོད་མྱངས་མྱངས་བལྟས་ན་ཆུང་ཆུང་རེད་ཞུ་ཡིན། ལགས། ངག་དབང་བསམ་གཏན་ལགས། ད་དེ་ནས་ལོ་ངོ་11་ཙམ་རྒྱ་མིའི་བཙོན་ཁང་ནང་ལོགས་ལ་སྡུག་སྦྱོང་མནར་གཅོད་འདྲ་མིན་ཅིག་མྱངས་པའི་རྗེས་སུ་མཐར་2012་ལོ་ལ་ངག་དབང་བསམ་གཏན་ལགས་ལ་བཙོན་གྲོལ་ཐོབ་ཤག་བཙོན་གྲོལ་ཐོབ་པའི་སྐབས་སུ་ཁྱོད་རང་སྒེར་ལ་ཅིག་མྱོང་ཚོར་ཆེ་ཤོས་དེ་ག་རེ་བྱུང་སོང་། ལགས་རེད། ད་དེ་དུས་བཙོན་གྲོལ་ཐོབ་དང་ད་ཅི་འདི་ར་ཅིག་ག་ཚོད་རེད། རྦད་དེ་རང་དབང་ཐོབ་པ་རེད་ཅེས་ཚོར་སྣང་སྐྱེས་བྱུང་མ་སོང་། ད་གལ་ཆེ་ཤོས་ནང་མི་ད་མཉམ་དུ་བྱུང་བ་དེ་དགའ་ཚོར་ཤོས་དེ་རེད་པ། ད་ཅི་ད་གློད་ཀྱི་རེད་བསམ་ཚུལ་དེ་འདྲ་སྐྱེས་བྱུང་མ་སོང་། ཡིན་ནའི་ད་ཐོབ་རྒྱག་གོ་རྒྱག་འདྲ་སྨན་བཅོས་མི་འདུག་ནས་མར་གློད་གྲོལ་བཏང་རེད། ན་མར་གློད་ཚར་ནས་ད་དཔེ་ག་རེ་ཞུ་དགོས་རེད། ད་གལ་ཆེ་ཤོས་དེ་ནང་མི་དང་མཉམ་དུ་རུབ་རུབ་བྱས་བྱུང་བ་དེ་ནང་མི་སྙིང་རྗེ་སེམས་པ་སྐྱ་བསྟན་རེད། ཨ་ཅག་ད་ཁོང་ཞུ་དགོས་རེད། ད་དཀྲུག་མཁན་མང་པོ་ཡོད་རེད་པ། ཆུ་ཚོད་24་དཀྲུག་བསྡད་ཡོད་རེད། ནང་ལ་མི་འབྲེལ་བ་བྱེད་ཆོག་གི་ཡོད་མ་རེད། ཁོ་ཚོ་ཡོང་དུས་ནང་དུ་མི་སླེབས་ན་ལམ་སང་རྩད་གཅོད་བཏང་གི་རེད། ག་རེ་ཡིན་པ་ག་ནས་ཡོང་བ་འབྲེལ་བ་ག་རེ་ཡོད་མི་ཚང་མ་ཞེད་བྱས་ནང་ལ་མི་ལྟ་བཅུག་ཡ་རེད། འོ་དེ་འདྲའི་གནས་ཚུལ་བྱུང་བ་རེད། མ་ད་ཅིག་ནང་རྗེས་ཤུལ་རང་ག་ལས་ཅིག་སུན་གཙེར་རབ་ཅིག་མང་པོ་བྱས་ད་ནང་མི་ལས་ཅིག་བློ་བཟོད་བདེ་པོ་རབ་ཅིག་ད་ཅིག་ཁེ་ཁེ་མེད་ཅེས་འོ་དེ་འདྲ་རབ་ཅིག་བྱས་ད་ཟླ་བ་4་ཙམ་ཞིག་འདུག་ཟེར་བ་རེད། དེ་ནས་ད་ཐོ་རྒྱག་པ་རྒྱག་ད་སྨན་བཅོས་མི་ཐོག་ནས་ཚུར་ཨ་རི་སླེབས་པ། ད་སྤྱིར་བཏང་མི་སྒེར་མར་གློད་བསྡད་དུས་ཀྱང་ཅིག་ད་ལོ་མང་པོ་ཅིག་གི་ག་སོ་རེད་བག་ཆགས་འདྲ་བོ་ཅིག་སེམས་ལ་བཞག་བསྡད་ཡོད་ཙང་ཨ་ནི་ཅིག་ད་མི་སྒེར་དེ་མར་གློད་ཚར་ནས་ད་རང་དབང་རུ་བསྟན་པའི་ངང་ནས་ཁ་འདོན་རུ་བྱེད་དགོས་རེད་པ། དཔེ་ཆ་རེ་ཤི་ལོ་ད་མི་སྒེར་བྱེད་ཆོག་མེད་ད་ཚོང་ཁང་ནང་ད་འདི་བྱས་དུས་ནང་མི་ཁོབ་ཏུ་ཡོང་ནས་ལས་མགྱོགས་མགྱོགས་པོ་བས་གོ་མྱོང་སེམས་ནས་ཅིག་ག་ཚོད་བག་ཆགས་རབ་དེ་མུ་མཐུད་ནས་གནས་བསྡད་འདུག་བ། ད་ནང་མི་ཡིན་པ་དེ་བརྗེད་བྱས་བདུན་ཕྲག་ཡོང་གི་པའི་ཚོར་སྣང་ད་བདུན་ཕྲག་ངས་དེ་འདྲའི་དཔེ་ཆ་དེ་འདྲའི་ང་ཚོའི་ལག་བྲིས་རྒྱབ་རྒྱུ་བལྟས་པ་མཐོང་ན་ཕོག་བྱས་མི་འདྲ་བཏང་གི་ཡོད་རེད་བ། བྱས་ཙང་ད་དེ་དངངས་སྐྲག་གི་ནང་མི་ཐབས་ཟེར་ཡ་ཚུར་ཡོང་ད་བས་དགོས་ཡ་ཚོར་སྣང་འདྲ་ཅིག་བག་ཆགས་རབ་ཅིག་རྒྱུན་རིང་པོ་ཞིག་བསྡད་སོང་། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་ངག་དབང་སངས་སྒྲོལ་ལགས་ཡིན། ངག་དབང་སངས་སྒྲོལ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོ་ཞིག་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་སོ་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་གོ།